རང་གི་བསམ་བློ་བཏང་སྟངས་མཁས་པ་འདྲ་ཅིག་བཟོ་ཡ་དེ། ད་སེམས་ལྷོད་པོ་ཟེར་དེ་ཆགས་དཀའ་ལས་ཁག་པོ་རེད་བ། དེང་སང་དུས་ཚོད་མ་གཞི་ནས་ཁྲ་ཁྲ་ཟིང་ཟིང་མང་དྲགས་ནས། སེམས་དེ་ཅིག་བསམ་བློ་བཏང་སྟངས་མཁས་པ་འདྲ་ཅིག་བཟོ་ཡ་དེ། ད་སློབ་སྦྱོང་བཟོ། དེ་ནས་དེའི་སྒང་ལ་ཅིག་གཟུགས་པོ་དེ་ཚོ་སྦྱོང་བརྡར་འདྲ་བཟོ་ནས། དེ་ནས་ལུས་པོ་དེ་ཡང་ད་དོན་མེད་ཀྱི་ད་འགུལ་སྐྱོད་མ་བཏང་པའི་ན་ཚ་དེ་ཚོ་མ་སླེབས་ཡ། ད་དེང་སང་ཐང་ཉོ་བིང་ཟེར་ཡ་སོགས་ང་ཚོ་གཅིན་མངར་གྱི་ན་ཚ་ད་དེ་ཚོ་ད་ཅིག་ཁྲག་ཤེད་མཐོ་པོ་ཟེར་ཡ་འདྲ་པོ་ད་དེ་ཚོ་མང་ཆེ་ཤོས་འགུལ་སྐྱོད་མ་བཏང་པའི་ན་ཚ་རེད་བ། དེ་འདྲའི་འདྲ་པོ་མེད་པ་ཅིག་བཟོ་ཡ་དེ་ད་རྩ་བ་རེད་བསམ། དེ་ནས་ཁ་ལག་ཟ་ཡ་དེ་ཚོ་དོ་སྣང་ཡག་པོ་ཅིག་བཟོ་ཡ་དེ། ད་དེ་ཚོ་གཙོ་བོ་མེད་འགྲོ་བསམ་སོང་། དེ་ད་དེ་སྣབས་ལུད་འགྲོ་བྱེད་ཀྱི་འདུག་ད། འོ་ལགས་སོ། འོ་ལགས་སོ། ད་དེ་འདྲའི་འདྲ་ཅིག་མེད་འགྲོ། ད་དེ་ནས་ཅིག་ཞེ་དྲག་བཤད་ཤེས་མ་སོང་ད། ལགས་སོ་ལགས་སོ། རེད་རེད་རེད། འོ་ཡ། དེ་ནས་རྒྱལ་དབང་དྲི་བ་ཨེ་ཡོད། དྲི་བ་ད་དེ་ད་དྲན་ཐུབ་མ་སོང་། རེད་རེད། དང་པོ་ཁྱེད་རྣམ་པ་ཚོ་དྲི་བ་ཨེ་ཡོད། ཨོ། རྒན་ལགས་ཀྱིས་དེ་ཅི་ཟེར་ལ་ངས་དྲི་བ་གྲ་སྒྲིག་བཟོས་དེ། ཨ་ཡ། དྲི་བ་དམིགས་བསལ་ཞིག་ཨ་ཚ། ཐང་རྒན་ལགས་ཀྱིས་ཁ་པར་རྒྱག་སོང་། དྲི་བ་ཁ་ཤས་གྲ་སྒྲིག་བྱེད་དགོས། དེ་བཟོས། ད་སྤྱིར་བཏང་རྒན་ལགས་ཁྱེད་འདྲ་བྱས་ན། ང་རང་སྒེར་གྱི་ངོས་ནས་ན་ང་ལ་ཤུགས་རྐྱེན་ཆེན་པོ་ཡོད་རེད། སློབ་སྦྱོང་ཕྱོགས་མང་པོ་བྱས་ནས་རག་གི་འདུག་དེ་ན་ཁྱེད་རང་འདྲ་བྱས་ན་བདེ་ཐང་གི་ཐོག་ནས་ལས་ཀ་ལས་མི་རེད་བ། ད་ཕྱི་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ལས་ཀ་ཆེན་པོ་ད་དེ་ན་ཕན་ཆེན་པོ་ཞིག་འདུག་དྲན། ལྷག་པར་དུ་ད་ལྟ་AI་གི་དུས་རབས་ཟེར་ཡ་འདྲ་དེ་བརྩིས་ཚར་དུས། AI་གི་འབྲེལ་ཡ་རྩ་བ་ཉིད་ནས་མི་འདུག་ལས་དེ་བདེ་ཐང་གི་ལས་ཀ་དེ་དང་ཡོ་ག་གི་ལས་ཀ་དེ་རེད་འདུག་དྲན་སོང་། ཙམ་སྤྱིར་བཏང་གི་ལས་ཀ་ཆ་ངེ་ཆུང་ངེ་ཚང་མ་དེ་མེད་པ་ཆགས་འགྲོ་ས་རེད་ཡ། ཡིན་ན་ཡང་བདེ་ཐང་གི་ལས་ཀ་འདི་ཚོ་ཡོང་ནས་ཡོང་དུ་ད་ཆ་བྱེད་ཀྱི་དེ་ང་ཚོ་མི་ག་འདྲ་ཡར་རྒྱས་སོང་ན་ཡང་གི་བདེ་ཐང་དེ་སྔོན་མ་ནང་བཞིན་འགྲོ་དགོས་གི་ཡ། དེ་འདྲ་ཡིན་དུས་དེ་ནས་ད་དེ་རིང་དྲི་བ་ཁ་ཤས་ཡོད། ད་ང་ཚོ་སྤྱིར་བཏང་མང་ཚོགས་ཟེར་ན་འདྲ། ཞིང་འབྲོག་ད་ཁོ་ཚོ་དུས་ཚོད་མང་པོ་མེད་ལས་དེ་འདྲ་ཐམས་ཅད་ཀྱི་སྟབས་བདེ་གི་ཉམས་ལེན་གི་ད་ལྟ་ཡོ་ག་བདེ་ཐང་དེ་ཉམས་ལེན་ག་འདྲ་བཟོ་གི་རེད་ར། དེ་འདྲ་ཐབས་ཤེས་ག་འདྲ་ཡོད་རེད་ད། སྟབས་བདེ་པོ་ཅིག་སྟབས་བདེ་པོ་ཅིག་ད་སྤྱིར་བཏང་གི་ལུས་སེམས་ལ་སྦྱོང་བརྡར་བཟོ་ཟེར་དུས་ཚད་མཐོ་པོ་ནས་བཤད་ན་ད་དཔེ་མི་སྲིད་པའི་ཡང་ཚད་མཐོ་པོ་ཡར་ཡར་འགྲོ་བཞག་དུས་སྐབས་སུ་ལ་སེམས་ཟེར་ཡ་དེ་ལུས་པོ་ལས་ཕར་འདས་པའི་ཐོག་ནས་བཤད་ཡོང་ན་ཡང་འགྲོ་བཞག་ཆོག་ཡ་དེ་འདྲ་ཅིག་བཤད་བསྡད་ཡོད་རེད་བ། ད་སྟབས་བདེ་པོ་ཐོག་ནས་བཤད་ཡོང་ན་ནམ་རྒྱུན་ཞོགས་པ་ཡར་ལངས་དུས་ནས་ཀུན་སློང་ཡག་པོ་ཞིག་འཁྱེར་ཡ་དེ། ད་ང་ཚོ་ནམ་རྒྱུན་ཞོགས་པ་ཡར་ལངས་དུས་ནས་ཨ་ཡོ་ད་ཡང་ལངས་དགོས་རེད། ད་ཡང་སོ་བཀྲུ་དགོས་རེད། ད་ཡང་ལས་ཀ་འགྲོ་དགོས་རེད་བསམ་བསམ་འདྲ་ཅིག་ད་ཞོགས་པ་ཡར་མིག་གདངས་དུས་ནས་དཀའ་ལས་ནས་འགོ་བཙུགས་བཞག་གི་ར། བསམ་བློ་དེ་ད་ཀུན་སློང་འདྲ་པོ་དེ། དེ་ནས་གཉིས་ནས་ཞོགས་པ་ཡར་གཉིད་སད་པ་དང་ཡང་ད་ལྟ་ང་ཚོ་ད་འཁྱུག་དབྱིངས་ཡིན་ན་འདར་དབྱངས་ཡིན་ན་དུག་དབྱིངས་ཡིན་ན་གང་ལྟར་དེ་ཚོ་ལམ་སང་ལྟ་ནས་དེ་ཡང་འདྲ་མི་འདྲ་སེམས་འཁྲུག་འགྲོ་ཡ་དེ་འདྲས། སེམས་ཤོར་འགྲོ་ཡ་དེ་འདྲས། ད་འདོད་ཆགས་ཞེ་སྡང་སོགས་འདྲ་པོ་དེ་འདྲས་སྐྱེ་འོང་ཡ་དེ་འདྲས་རྐྱང་རྐྱང་ལྟ་ནས། ད་ཁྱེད་ཚོ་ཕོ་གསར་འདྲ་པོ་དེ་འདྲས་ཡིན་པ་ཡིན་ན་ཞོགས་པ་ནས་ཕར་སེམས་ཤོར་འགྲོ་ས་ད་དུང་ཡིན་ནའང་ཚང་མ་སྙིང་རྗེ་པོ་ཆགས་འདུག་དེ་འདྲས་འདྲ་པོ་ལྟ་ནས། དེ་ནས་ཅིག་སྣང་བ་འདྲ་མ་སྤྲོ་ཡར་ལངས་གཉིད་སྤྲོ་ལ་མ་སྤྲོ་ལ་སོ་སྤྲོ་ལ་མ་སྤྲོ་གཉིད་སྤྲོ་ལ་མ་སྤྲོ་ལ་ཟེར་སྤྲོ་བཞག་དུས་དེ་ཉི་མ་གང་འཚམ་དེ་ལ་དེ་ནང་བཞིན་གྱི་སེམས་ཁམས་ཅིག་མ་གཏོགས་ཡོང་གི་མ་རེད། དེ་ཡིན་དུས་ཞོགས་པ་ཡར་ལངས་དུས་ནས་ཡ་ད་དེ་རིང་ང་ད་ང་ཚོ་100%་གསོན་པོ་ཡིན་པ་དེ་བཤད་ཚོད་ཐིག་ས་མ་རེད། ད་མཚམས་མཚམས་ལ་ང་ཚོ་ཉལ་ས་ནང་ལ་ཤི་འགྲོ་ཡ་ཉེན་ཁ་ཡོད་ས་རེད་བ། དེ་ཡིན་དུས་ང་ཚོ་ཅིག་འཚོ་བའི་རྐྱེན་ནི་ཉུང་ཅིག་མ་རེད། འཚོ་བའི་རྐྱེན་ནི་ཉུང་ཤི་བའི་རྐྱེན་ནི་མང་ཟེར་ཡ་འདྲ་ཆགས་བསྡད་ཡོད་དེ་དུས། ཨོ་ད་དེ་རིང་བདེ་བདེ་ཐང་ཐང་གི་ཡར་ལངས་ཡ་འདུག་སེམས་ཁམས་ཡ་བདེ་པོ་འདུག་གྲོད་ཁོག་ཡ་བདེ་པོ་འདུག་དེ་ཡིན་དུས་ང་ལངས་ཡ་ཡོད་པ་དེ་བསོད་ནམས་ཡིན་བསམ་ནས་དགའ་བཞིན་སྤྲོ་བཞིན་དུ་ཡར་ལངས་ཡ་དེ་ད་སེམས་ཀྱི་ཉམས་ལེན་འདྲ་པོ་དེ་གཙོ་བོ་དེ་ནས་འགོ་བཙུགས་ཡ་དེ་རེད། དེ་ནས་ལུས་པོ་གི་སྦྱོང་བརྡར་ཟེར་དུས་ད་ཚད་མཐོ་པོ་ཅིག་བཟོ་མ་ཤེས་ན་ཡང་ཞོགས་པ་ཡར་ལངས་དུས་ནས་ལུས་པོ་དེ་ཚོ་ཡར་འཐེན་སེ་འཐེན་སེ་བཤང་སེ་བཤང་སེ་བཟོ་ནས། དེ་ད་ལྟ་དཔེ་བཞག་ན་ཞབས་བྲོ་བརྒྱབ་ན་ཡང་དབྱིངས་འདྲ་པོ་ཅིག་འཕར་ནས་ཞབས་བྲོ་འདྲ་པོ་ནང་ད་མི་གི་སྙིང་རྗེ་པོ་མཐོང་རྒྱུ་འདྲ་ད་ཅིག་མཛེས་པོ་འདྲ་པོ་མཐོང་རྒྱུ་འདྲ་ད་གཞན་དག་ང་ལ་སེམས་ཤོར་བསྡད་ཀྱི་ཡོད་ཀྱི་རེད་བསམ་ནས་ཞབས་བྲོ་བརྒྱབ་ན་བདེ་ཐང་ད་ཅིག་ཞེ་དྲག་ཕན་གྱི་ཡོད་མེད་ཧ་མ་གོ། གཙོ་བོ་དེ་ལག་པ་ག་འདྲས་བཀྱག་དགོས་ཀྱི་ཡོད་མེད། རྐང་པ་ག་འདྲས་སེ་ཅིག་པུས་མོ་ལ་མ་གནོད་པའི་ རྡོག་བྲོ་ག་འདྲས་རྒྱབ་དགོས་ཀྱི་ཡོད་མེད། སྐོར་ར་ག་འདྲས་རྒྱབ་དགོས་ཀྱི་ཡོད་མེད་དེ་ཚོ་ལ་དོ་སྣང་བཟོ་ནས་ཞབས་བྲོ་རྒྱབ། དེ་ནས་ཕྱག་ཅིག་འཚལ་ན་ཡང་པུས་མོ་ལ་མ་གནོད་པའི་ཐོག་ནས་ཕྱག་ག་འདྲས་འཚལ་དགོས་ཀྱི་ཡོད་མེད། དེ་ནས་ཞོགས་པ་ནས་ཡར་ལོངས་དུས་སྐབས་སུ་ནས་དགོང་ཀ་མཚན་གང་ལ་ད་ང་ཚོ་བོད་རིགས་དེ་ཉལ་དུས་གུག་གུག་བཟོ་ཉལ་བཞག་གི་འདུག་ང་ཚོ་དེ་འདྲས་ཉལ་བཞག་དུས་རྩ་ཚང་མ་གུག་དེ་ཡོད་དེ་དུས་ཞོགས་པ་ཡར་ལོངས་དུས་ནས་རྒྱུས་པ་གི་རྩ་དེ་ཚོ་འཐེན་ཚ་འཐེན་ཚ་བཟོ་གི་འདྲ་འདྲ། ད་དེ་ཚོ་ད་ཉམས་ལེན་ཟེར་དགོས་མ་རེད། སྟབས་བདེ་ཤོས་འདྲ་ཅིག་ད་དེ་ལས་སྟབས་བདེ་ས་ཞིག་རྩ་ནས་མེད་རེད་ད། སྟབས་བདེ་ཐུག་པ་ཡིན་ན་ཆུ་བསྐོལ་དགོས་རེད། དགེ་རྒན་གྱི་དྲི་བ་གཉིས་པ་དེ་ལན་དུ་ལས་རྒྱག་སོང་། དེ་ནས་དྲི་བ་གསུམ་པ་དེ་དེ་ནང་ལས་རྒྱག་ད་ད་ལྟ་ང་ཚོ་ཁ་ཤས་དེ་འདྲ་འདུག་ལ། ཁ་ཤས་དགའ་ཆོག་ཆོག་སྡུག་ཆོག་ཆོག་སེམས་ཁམས་ཤིག་འདུག་བ་ལ། ཁ་ཤས་སེམས་ཁམས་དེ་ལྕི་མོ་བྱས། དགའ་དུས་ཁོ་ཐད་ཀར་དགའ་མི་གཏོང་མཁན། སྡུག་དུས་ཐད་ཀར་སྡུག་མི་གཏོང་མཁན། དེ་འདྲ་ཅིག་ཡོད་གི་རེད་དང་ཡོད་གི་མ་རེད་ཟེར་ལ། ད་དགའ་སྡུག་སླ་པོ་གི་མི་ཅིག་ཆགས་བསྡད་ཡོད་དུས་ད་དེ་མི་དེ་ལ་སེམས་ཁམས་ཀྱི་ནད་ཆགས་ཡག་གི་ཉེན་ཁ་ཞེ་དྲག་ཡོད་རེད། སྤྱིར་བཏང་མི་ཁ་ཤས་ཀྱིས་དགའ་དུས་ལམ་སང་དགའ་བསྡད་པ་འདྲ་པོ། སྡུག་དུས་ལམ་སང་སྡུག་བསྡད་པ་འདྲ་པོ། ད་དེ་ང་ཚོ་ནམ་རྒྱུན་ང་ཚོ་ད་ཁམས་པ་ཡིན་ཚར་དུས་ཁམས་པ་ལ་སྔ་མ་སློབ་གསོ་བཏང་སྟངས་ཤིག་ཡོད་རེད། ངའི་ཕ་རྒན་ཁོང་ཚོ་གིས་དགའ་དུས་དགའ་དྲགས་ལུང་པ་འུར་གྱིས་གང་། སྡུག་དུས་སྡུག་དྲགས་ཨ་ནི་ཁྱི་ནག་ཆང་བུ་ཕེད་ཟེར་གྱི། ད་ཆང་བུ་ཟེར་ནས་རྐུབ་ཟེར་གྱི་ཡོད་ས་རེད། སྡུག་དུས་སྐབས་སུ་པ་ད་ཁྱོད་ཀྱི་རྐུབ་ཡང་བསྔོག་བཞག་གི་རེད་ཟེར་ཡ་ཅིག་མ་རེད་ཅིག་དེ་འདྲ་པོ་འདྲ་ཅིག་ཆགས་འགྲོ་དུས་སྤྱིར་བཏང་མི་དེ་བརྟན་པོ་མེད་པ་འདྲ་པོ་དང་སེམས་གཤིས་དེ་རྒྱུན་ལྡན་མེད་པ་འདྲ་པོ། ཁོ་རང་རེ་ས་བརྟེན་ས་མཁན་མེད་བསྡད་པ་འདྲ་པོ་དེ་འདྲ་ཆགས་ཡག་གི་ཉེན་ཁ་ཡོད་བསྡད་དུས་མི་དེ་འདྲའི་འདྲ་པོ་ལ་རྐྱེན་ངན་པ་ཅིག་བྱུང་སོང་ན། དཔེ་བཞག་ན་རང་གི་ཧ་ཅང་བརྩེ་བ་ཆེ་ས་གི་མི་དང་ཁ་བྲལ་བ་འདྲ་པོ། ཤི་གསོན་ཁ་བྲལ་གྱི་གནས་ཚུལ་བྱུང་བ་འདྲ་པོ་དེ་འདྲས་བྱུང་སོང་ན། ཧ་ལམ་སྤྱིར་བཏང་གི་དེང་སང་གི་ང་ཚོ་ཏོག་ཚེར་གྱི་ནད་ཟེར་ཡ་ཡི་ཡུ་ཊན་ཟེར་ཡ་དེ་ཚོ་ན་གཞི་གི་ཉེན་ཁ་ཧ་ཅང་ཆེན་པོ་ཡོད། དེ་ནས་མི་ད་ནམ་རྒྱུན་སེམས་ཁམས་སྦྱོང་བརྡར་བཟོ་མཁན་ཅིག་ཡིན་ན་ད་ཡིན་ད་ཡིན་རེད། དེ་འདྲས་ཅིག་མེད་ན་ཡང་ད་སྔོན་མ་གི་ང་ཚོའི་ལོ་རབས་རྒན་པ་དེ་ཚོ་གི་གྲངས་དེ་ཚོ་ལ། ད་ཅིག་བརྟན་པོ་འདྲ་བོ་དགའ་ན་ཡང་ཞེ་དྲག་འཕག་བསྡད་ཡ་མེད་བསྡད་པ་འདྲ་བོ། རྒས་འདྲ་ཤོར་ལྟ་བསྡད་མཁན་འདྲ་ཅིག་སྡུག་ན་ཡང་རྒྱུན་ལྡན་འདྲ་བོ་ཆགས་བསྡད་མཁན་དེ་ཚོ་ལ་སྤྱིར་བཏང་སེམས་ཀྱི་ན་ཚ་སླེབས་ཡ་དེ་ཟེར་ཡ་དེ་ད་དེང་སང་ཅའོ་ལུའུ་ཀྲེན་ཡི་ཡུ་ཀྲེན་ཟེར་ཡ་དེ་ཚོ་དེ་ན་ཚ་དེ་སྤྱིར་བཏང་སླེབས་ཀྱི་ཡོད་ས་མ་རེད། ད་ང་ཚོ་ལོ་ཆུང་བ་དེ་ཚོ་དེང་སང་དགའ་སྡུག་སླ་ཐག་ཆོད་ནས་དེ་ནས་ད་ནད་དེ་མང་པོ་ན་ཡོང་གི་ཡོད་ཙང་དེ་ངས་བལྟས་ན་དེ་ཡག་པོ་ཞེ་དྲག་མ་རེད། ད་རུང་དྲི་བ་ཅིག་ཡོད། ད་ད་ལྟ་ང་ཚོ་གཞོན་ནུ་མང་ཆེ་ཤོས་ཀྱིས་འབྲོག་པའི་གི་གཤིས་ཀ་དེ་ཉམས་འགྲོ་གི་འདུག་བ་ལ། འབྲོག་གཤིས་རྣལ་མ་རེད། འབྲོག་གཤིས་ཟེར་གྱི་དེ་ཁོ་ཅི་ཟེར་གི་རེད་གོ། ཁ་ཤས་ལ་རང་གཤིས། འབྲོག་གཤིས་དེ་ཉམས་འགྲོ་གི་དེ་རྒྱུ་རྐྱེན་གཙོ་བོ་དེ་ག་རེ་རེད་འདུག་ལགས་རྒན་ལགས། འབྲོག་གཤིས་ཟེར་ན་འབྲོག་པ་གི་གཤིས་ཀ་ཟེར་གོ་རེད། ད་སྤྱིར་བཏང་ང་ཚོ་བོད་ཀྱི་འཚོ་བ་འདི་ཞིང་འབྲོག་གཉིས་ལ་བརྟེན་ནས་ད་འཚོ་བ་སྐྱེལ་མཁན་ཅིག་རེད་བ། དེ་ནས་ཡང་ཞིང་འབྲོག་གཉིས་ཀ་ཡིན་བསྡད་མཁན་ཅིག་ཡང་ཡོད་རེད་བ། ད་ཞིང་པ་གཙང་མ་ཡིན་མཁན་ཅིག་དང་འབྲོག་པ་གཙང་མ་ཡིན་མཁན་ཅིག་ད་གནའ་ནས་ད་བར་དུ་ཟེར་ཡ་མི་འདུག་སྟེ། ད་སྤྱིར་བཏང་ཞིང་འབྲོག་གཉིས་ལ་འཚོ་བ་བརྟེན་ནས་བྱུང་བསྡད་པ་ཞིག་ད་དེ་ནས་1970 80ནས་འགོ་བཙུགས་ནས་ད་ཁོ་ཞིང་པ་འབྲོག་པ་གཉིས་ཀ་ཡང་གཡུག་བཞག་མཁན་གྱི་མི་ཡང་མང་པོ་ཡོད་རེད་བ། ད་འབྲོག་གཤིས་རྣལ་མ་ཟེར་ཡ་དེ། འབྲོག་པ་གི་གཤིས་ཀ་ནང་ལ་དགོས་ཡ་དང་མ་དགོས་ཡ་ཁ་ཤས་ཅིག་ཡོད་ས་རེད་བསམ། འབྲོག་པ་གི་གཤིས་ཀ་དེ་ཚོ་མཐའ་གཅིག་ཏུ་ཡག་ག་རེད་ཟེར་ན་ཡང་། གྲོང་ཁྱེར་ནང་སླེབས་ཡོང་དུས་འབྲོག་པ་གི་གཤིས་ཀ་དེ་ཁེ་ཡ་མང་དྲགས་སོང་ན་སྐྱོན་ཅིག་སླེབས་ཡོང་གི་འདུག་དེ་རེད། ཁོ་ད་སོ་སོ་ལ་ཅིག་སྐྱོན་མེད་ན་ཡང་མི་རིགས་གཞན་གྱིས་ལྟ་དུས། རི་སྒང་ལ་བསྡད་བསྡད་མཁན་གྱི་རི་དྭགས་འདྲ་བོ་མཐོང་ཡག་གི་ཉེན་ཁ་ཡོད་ས་རེད། དེ་ཡིན་ཚར་དུས་དེ་ཚོ་མཚམས་མཚམས་ལ་ཡུལ་དུས་དང་བསྟུན་ནས་ཁོ་ཁོར་ཡུག་ཅིག་ལ་སླེབས་དུས་དེ་ཁོར་ཡུག་གི་འགྲོ་སྟངས་དེ་དང་བསྟུན་པའི་འགྲོ་སྟངས་མཁས་པ་ཅིག་བཟོ་ཡ་དེ་རྩ་བའི་ཆ་ནས་རང་ཉིད་སུ་ཡིན་པ་ཅིག་ག་ནས་ཡོང་ཡིན་པ། སུ་ཡིན་པ། ག་རེ་ཡིན་པ། ཨ་ནི་ཁྱོད་ག་ནས་ཡིན་པ་ཟེར་ཡ་འདྲ་བོ་ཅིག་དེ་ཤེས་པ་གི་ཐོག་ནས། དེ་ནས་ཁོར་ཡུག་དང་བསྟུན་མཁས་པ་ཟེར་དེ་གལ་ཆེན་པོ་རེད་བསམ་གི་འདུག་དེ་འབྲོག་པའི་གཤིས་ཀ་ཟེར་དེ་ཡིན་གཅིག་མིན་གཅིག་ཕ་གཅིག་གཙང་སྦྲ་མེད་བསྡད་མཁན་འདྲ་བོ། རྡོབ་རྡོབ་འདྲ་བོ། ཨ་ནི་མི་ལ་ཁར་ཁ་ཐུག་ཅིག་སྐད་ཆ་བཤད་བཞག་མཁན་འདྲ་བོ་དེ་ཚོ་ཡང་། དེང་སང་སྤྱི་ཚོགས་ཁ་ཤས་ལ་དེ་རྩ་ནས་འཕྲོད་ས་མ་རེད། དེ་ཡིན་ཚར་དུས་ཡིན་གཅིག་མིན་གཅིག་ཁོ་འབྲོག་པ་ཡིན་ན་མི་ཚེ་གང་འཚམ་དེ་གཤིས་ཀ་དེ་གཅིག་པོ་ཁྱེར་ནས་འགྲོ་དགོས་རེད་ཟེར་ན། དེ་ཡང་མཚམས་མཚམས་ལ་ཡ་ཁོར་ཡུག་དང་བསྟུན་དགོས་ཀྱི་མེད་འགྲོ་བསམ་གི་འདུག་མ་གཞི་ང་རང་འདྲ་ཡིན་ན་འབྲོག་པ་རེད། ང་འབྲོག་པ་གཤིས་ཀ་དེ་ལ་དཔེ་དགའ་གི་ཡོད། མཚམས་མཚམས་ལ་རྐང་བཙུགས་ནས་མི་རིགས་གཞན་པ་གི་དེ་ཚོ་གི་མདུན་ནས་ང་ཕོར་བ་དེ་ཚོ་ལྕེ་ལྡག་རྒྱབ་དེ་འདྲ་བཟོ་གི་ཡོད། དེ་ག་རེ་རེད་ཟེར་སྐད་ཆ་དྲིས་ཡོང་དུས་དེ་ནི་ངས་ད་འདི་ང་ཚོ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་རེད། དེ་གང་ཡིན་ཟེར་ན་ཕོར་བ་དེ་གཅིག་ནི་ཚེ་སྔོན་མ་ཡིན་ན་རི་སྒང་ལ་བསྡད་བསྡད་དུས་ཆུ་དེ་ཚོ་ཐག་རིང་པོ་རེད། ལམ་སང་ལམ་སང་བཀྲུས་ནས་རྒྱུག་བསྡད་ས་ཅིག་ཡོད་མ་རེད་ལ། ང་ཚོས་ནམ་རྒྱུན་ཆུ་གྲང་མོ་ལ་ལག་པ་ཡང་རྒྱབ་དགོས་མ་རེད། དེ་ནས་དེ་སྒང་ལ་ཡ་ལྕེ་དེ་ཚོ་སྦྱོང་བརྡར་ཐེབས་འགྲོ་གི་རེད་ལ། ཁ་ལག་ཡིན་ན་མང་ཆེ་ཤོས་རྩམ་པ་དང་ཞོ་དེ་ཚོ་འཕྲོ་བརླག་བཏང་གི་མ་རེད། ལྷག་མ་ཡོད་ན་བདག་བཞག་གི་རེད་ཟེར། དེ་འདྲའི་འགྲེལ་བཤད་རྒྱབ་ཡག་གི་ཆེད་དུ། མཚམས་མཚམས་ལ་གཤིས་ཀ་དེ་བསྟན་ཁ་བྱེད་ཀྱི་ཡོད། མཚམས་མཚམས་ཁ་ཤས་ཁ་ཤས་ཞེ་དྲག་ཡག་པོ་མི་འདུག་བསམ་དུས། འབྲོག་པ་གི་གཤིས་ཀ་ཁ་ཤས་ཅིག་ལ་ཞེ་དྲག་ཡག་པོ་མི་འདུག་བསམ་བསམ་དེ་འདྲ་མཐོང་གི་འདུག་དཔེ་བཞག་ན་ལམ་ཁ་ཟུར་དུ་བ་འགྲོ་གི་འགྲོ་གི་ལ་གཅིན་པ་བཏང་བཞག་ཡ་སོང་དེ་ཚོ། ད་དེ་ཚོ་དཔེ་མི་རིགས་གཞན་དག་གི་སྟེང་ན་སེམས་ཅན་འདྲ་པོ་མཐོང་རྒྱུ་གི་ཉེན་ཁ་ཡོད་ས་རེད། དེ་ཚོ་ཡང་ཞེ་དྲག་དགོས་ས་མ་རེད་བསམ། འབྲོག་པ་གི་གཤིས་ཀ་ཟེར་གྱི་དེ་ད་ལྟ་ང་རང་གི་བསམ་བློ་གཏོང་སྟངས་ན་ཆེ་དཔེ་ལྟ་བ་འདྲ་བྱས་ན་ཕོར་པ་ཞིག་འདུག་བ་ལ། ཕོར་པ་ཞིག་ས་ག་ན་སོང་ན་ང་ཚོ་གི་རི་ནང་སྡོད་འདུག་ར། དེ་ནི་ཤོག་དུ་གད་སྙིགས་མང་པོ་ཅིག་ཤོག་ཕོར་རྫས་ཟིན་འདྲ་དོ་སོ་མང་པོ་ཅིག་ཁོར་ཡུག་ལ་གནོད་འཚེ་བཟོ་དགོས་གི་མི་འདུག་ལ། དེ་ག་ནང་བཞིན་ཁོ་ཚོ་མང་པོ་ཅིག་འདུག་ཡ། དོ་སོ་ཉར་འགྲོ་གི་དེ། དོ་སོ་མ་ཉར་ན་ང་ཚོ་གི་འཛམ་བུ་གླིང་ལ་ཕར་ཅིག་ཤུགས་རྐྱེན་ཅིག་སྤྲད་ཐུབ་ས་རེད་དྲན་གི་འདུག་ད་དཔེ་ལྟ་བ་འདྲ་བྱས་ན་ཕོར་པ་གཅིག་གད་རུག་གི་མི་ཡི་བདེ་ཐང་རེད། ཁོར་ཡུག་ལ་བདེ་ཐང་རེད། དོ་སོ་མང་པོ་ཅིག་ལས་ཀ་ལས་ཐུབ་གི་འདུག་བ་ལ་རྒན་ལགས། དེ་དང་མཉམ་འགྲོ་གི་འདུག་ད་རུང་དྲི་བ་ཁ་ཤས་འདུག་ཅི་བཟོ་གི། ད་དེ་ངས་བསམ་ན་ཨ་འདྲས་བསམ་གི་འདུག་འབྲོག་པ་གི་དེང་སང་འབྲོག་པ་དེ་ཚོ་ལ་རྟ་ནོར་ལུག་གསུམ་དེ་ཡག་པོ་ཡང་འཕེལ་འགྲོ་གི་འདུག་མང་པོ་ཞེ་དྲག་འདུག་ངའི་ཕ་ཡུལ་ལ་ཧ་ཅང་འབྲོག་སྡེ་ཆེན་པོ་རེད། སྔ་མ་ཁྱིམ་ཚང་ཆེ་ཤོས་དེ་ཚོ་ལ་ད་སེམས་ཅན་ནོར་ནག་100་200་ཡོད་རེད་ཟེར་དུས་ཅིག་ད་ཆེ་ཤོས་ཀྱི་གྲས་རེད་དེ་ཡོད་རེད། དེང་སང་500་600་ཙམ་ཡོད་མཁན་དེ་འདྲ་འདུག་ད་ཁྱེད་རྣམ་པ་ཚོས་མཐོང་མྱོང་ཡོད་རེད་རེད་བ། ང་ཚོ་ངའི་ཕ་ཡུལ་རྫོགས་ཆེན་ནས་རེད། ད་དེ་ནས་མར་འགྲོ་དུས་ལམ་ཁ་ནས་མར་སྦྲ་མང་པོ་ཕུག་བསྡད་ཡོད་ས་དེ་ངའི་ཕ་ཡུལ་རེད། ཧ་ཅང་གི་ཆེན་པོ་རེད་དེ། ང་དེ་འདྲ་འབྲོག་པ་གི་ནང་ལ་འགྲོ་བཞག་དུས། ཕྱིའི་ཁོ་རང་རྟ་ནོར་ལུག་གསུམ་དེ་ཡག་པོ་འཕེལ་འདུག་མ་གཏོགས་ནང་གི་རྒྱུ་ཅ་ལག་དེ་ཚོ་ལ་ལྟ་ཡོང་དུས་འབྲོག་པ་གི་ཁོ་རང་ཁ་ལག་ཟ་སྟངས་དེ་ནས་འཚོ་བ་སྤྱོད་སྟངས་དེ་ལ་ཡང་ཏོག་ཙམ་ཞིག་འགྱུར་བ་ཆེན་པོ་ཞིག་ཐེབས་ཚར་འདུག་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། སྟབས་བདེ་གི་ཆེད་དུ་ང་ཚོས་ཤོག་ཕོར་བེད་སྤྱོད་བཏང་རྒྱུ་དེ་ཚོ་མ་གཞི་ཤོག་ཕོར་ཟེར་ཡ་དེ་གྲང་མོ་གཏོང་ས་འཁྱག་པ་གཏོང་ས་རེད་མ་གཏོགས་ཚ་པོ་གཏོང་ས་མ་རེད་དེ། ཁོ་རང་ད་ང་ཚོ་ནམ་རྒྱུན་འདི་ནས་ཅིག་ཞར་དང་ཞོར་ལ་ཆུ་གྲང་མོ་འདྲ་མངར་ཆུ་གྲང་མོ་འདྲ་དེ་ཚོ་གཏོང་དུས་ད་དེ་ནང་གཏོང་ཆོག་གི་རེད་མ་གཏོགས་ཆུ་ཚ་པོ་བླུགས་བཞག་ན་ཁོ་འགྱིག་དེ་ཚོ་ཚང་མ་དེ་དུག་ཆགས་འགྲོ་ཡ་དེ་འདྲ་རེད་དེ། དེ་ཚོ་ཞེ་དྲག་ཅིག་ལྟ་ཞེ་དྲག་ཅིག་ཇུས་གཏོགས་འདྲ་བོ་ཞེ་དྲག་བཟོ་གི་མེད་པ་འདྲ་བོ་ཅིག་རེད་ཤག་དེ་ནས་མར་དག་མ་དེ་ཚོ་ཕར་བཙོང་། མར་རྫུན་མ་དེ་ཚུར་ཉོ། ཤ་དག་མ་དེ་ཕར་བཙོང་། རྫུན་མ་དེ་ཚུར་ཟ་བསྡད་པ་འདྲ་བོ་དེ་འདྲའི་མཐོང་དུས་ཨ་ད་ག་འདྲའི་འདྲ་ཅིག་ཡིན་ན་བསམ་བསམ་འདྲ་ཅིག་ད་དེ་གང་ཅིག་ཆགས་ཡོང་གི་འདུག་དེ་ཚོ་དོ་སྣང་བཟོ་དགོས། སྣ་ཤེས་ཟིན་འདུག་བ་ལ། སྣ་ཤེས་ཟིན་ང་ཚོ་གི་རི་ནང་བཙུགས་འགྲོ་འདུག་ར་ལྟ་བ། དེ་ལོ་མང་པོ་ལ་བེད་སྤྱོད་བཟོ་ཐུབ་གི་འདུག་ཡ། ད་ད་ག་འདྲ་བྱས་ན་གཙང་ཤོག་དེ་ཚོ་གི་ཐོག་ནས་ཁ་ཤས་ཀྱི་གཙང་ཤོག་ནང་ལ་དེ་འབུ་ཕྲ་མང་པོ་ཡོད་རེད་ཟེར་གི་འདུག་ད་དེ་དང་ངའི་བསམ་བློ་བཏང་དུས་ཡང་ང་ཚོ་ཡིན་གཅིག་མིན་གཅིག་འབྲོག་པའི་གཤིས་ཀ་རེད་ཟེར་ན་སྣབས་དེ་ཚོ་རྒྱུན་རིང་པོ་དེ་འདྲ་ཟེར་ཁུར་ནས་འགྲོ་བསྡད་ན་དེ་ཚོ་ལ་འབུ་ཕྲ་རྙིང་པ་ཆགས་ཏེ་འབུ་ཕྲ་སྡུག་ག་འཁོར་གཅིག་གི་ཉེན་ཁ་ཡོད་ས་རེད། དེ་ཡིན་དུས་ད་ཤོག་གུ་གཙང་མ་ཡིན་ན་ཤོག་གུ་གི་ཡག་ག་མེད་འགྲོ། དེ་ནས་ང་ཚོ་མཚམས་མཚམས་སྣབས་དེ་འདྲ་ཟེར་སྤར་ནས་གཡུག་བཞག་ཡ་དེ་ཚོ་ཡང་མཚམས་མཚམས་ལ་རྩྭ་ཐང་སྒང་ནས་ཆབ་ཚ་བོ་འདྲ་ཅིག་ཡོད་རེད་དེ། ཨ་ནི་དེ་ཡང་ང་ཚོ་ཆབ་ཚ་བོ་ཅིག་ལ་ང་ན་ནིང་ས་ཆ་ཅིག་ལ་འགྲོ་དུས་སྐབས་སུ་ཁོ་ཚོས་འདི་ཟེར་གི་འདུག་དེང་སང་ཤོག་གུ་གི་ད་རྐུབ་ཕྱིས་བཞག་དུས། རྐུབ་ལ་རྨ་ཐོན་ཡག་ད་དེ་འདྲ་ཡོང་གི་འདུག་ཟེར། ཁོ་ཚོ་ཆུང་ཆུང་སྐབས་སུ་ལ་ལོ་མ་ལེབ་ལེབ་ཅིག་འདུག་ལོ་མ་འཇམ་པོ་ཅིག་ད་དེ་རིང་ད་འབྲོག་པ་ནང་ནས་ད་ཐང་ལ་འགྲོ་གི་རེད་བ། ད་ལོ་མ་དེ་ཁ་ཤས་ཁྱེར་ཤོག་ཟེར། རོགས་པ་དེ་ཚོ་ལོ་མ་ལེབ་ལེབ་གཉིས་གསུམ་རེ་ཁྱེར་འགྲོ་ནས་དེ་ནས་ད་ཁོར་ལྕགས་ཀྱིན་དེ་དོར་ཚར་དུས་སྐབས་སུ་ལོ་མ་དེ་གི་ཕྱིས་བཞག་དུས་དུག་སེལ་བཟོ་འགྲོ་གི་རེད་ཟེར་བཤད་ཀྱི་འདུག་རྡོ་གི་སྲིད་ན་གནོད་པ་ཡོད་ཀྱི་མ་རེད་གོ། ད་དེ་ཧ་གོ་མ་སོང་། ངོ་མ་དེ་དགེ་རྒན་གྱི་བདེ་ཐང་གི་ཐོག་ནས་ལས་ཀ་ལས་མི་རེད་བ། དེ་ཚོ་གལ་ཆེ་བཟོ་དགོས་ཀྱི་རེད། ང་ཚོ་བོད་རིགས་མང་ཆེ་ས་འབྲོག་པ་ཚང་མ་གི་རྡོ་ཤེས་ཀྱི་རེད་གོ། ཁ་ཤས་ཤེས་དགོས་ཀྱི་མ་རེད། བཙོན་པ་རྐྱང་པ་ཟ་ཚར། ད་དེ་ཚོ་ཡང་ང་ཚོས་དེ་ནས་མ་ཅིག་བཙོག་པ་བཏང་སྟངས་སྐོར་འདྲ་ཅིག་ཆགས་འགྲོ་ས་རེད་གོ་མ་གཏོགས་སྤྱིར་བཏང་གི་ད་དེ་ཚོ་གི་ཐོག་ལ་སྤྱིར་བཏང་གི་གཟབ་གཟབ་བཟོ་དགོས་ས་མང་པོ་ཡོད་ས་རེད། དེ་ངས་ཞུས་ན་དྲན་སོང་། དེ་སྤྱིར་བཏང་དེ་སྤྱི་ཚོགས་ཀྱི་ནང་ནས་འཕྲོད་བསྟེན་འདྲ་ན་རེད་ལ། དེ་ལ་སོགས་པ་དེ་རིགས་གཅིག་མཁས་ཅན་འདྲ་བོ་གི་སྐད་ཆ་ལ་ཉན་འཇོག་བྱས་ན་དེ་དགའ་རྒྱུ་རེད་དྲན་རོགས། སྤྱིར་བཏང་ཁོང་དཔེར་ན་མི་སོ་སོ་ལ་ཚོང་རྒྱག་མཁན་འདྲ་བོ་ལ་སྨན་བཅོས་ཀྱི་སྐད་ཆ་འདྲ་བོ་དང་། ཨ་ནི་སྨན་པ་ལྟ་མཁན་གཅིག་ལ་ཡང་སྤྱི་ཚོགས་ཚོང་ལས་ཀྱི་སྐད་ཆ་འདྲ་བོ་བཤད་ན་ཡང་ཁོ་ཆེད་ལས་པ་མ་རེད་བ། དེ་ཡིན་འཕྲོད་བསྟེན་པ་སྐད་ལ་ཨ་ནི་ཆེད་ལས་དེ་སྐད་ཆ་དྲིས་ན་ཡག་པོ་འདུག་ལ་དྲན་སོང་། ཐུགས་རྗེ་ཆེ། ལགས་སོ། ད་རྒན་ལགས་དེ་བདེ་ཐང་གི་འཕྲོད་བསྟེན་པ་རེད་གོ། ཆེད་ལས་རེད་ཡ། ངོ་མ་རེད། ཨོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། བདེ་ཐང་ལུས་སེམས་ལུས་གཅིག་པོ་མ་རེད། ལུས་སེམས་གཉིས་ཀ་ལ་བདེ་ཐང་གི་ཆེད་ལས་པ་རེད། ལགས་སོ་ལགས་སོ། ད་ངས་ང་རང་གི་བསམ་བློ་བཏང་སྟངས་བཟོ་དུས་ད་ང་འདིའི་གི་ལས་ཀ་ལས་ནས་ད་ཕལ་ཆེར་ལོ་12་13་ཙམ་འདྲ་ཅིག་འགྲོ་གི་ཡོད་རེད། དེའི་ནང་ནས་ང་རང་གི་ཉམས་མྱོང་བཟོ་ཡོང་དུས་ ང་ཚོ་དཔེ་བཞག་ན་ད་ལྟ་ང་ཚོ་སྤྱིར་བཏང་གི་བཙོག་པ་དང་འབྲེལ་བ་ཡོད་པའི་སྐོར་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད་དེ། ད་དེ་ཞུ་དགོས་ཀྱི་ཡོད་ན། ད་བདེ་ཐང་ལ་བདེ་ཐང་ཁོ་ར་ཁ་ཁ་ཡོད་རེད། ད་དེ་ཚོ་ཚང་མ་དེ་རིང་ང་ཚོ་འདི་ནས་འཁྲབ་སྟོན་བཟོས་ན་ཏག་ཏག་བསྡད་ཀྱི་མ་རེད་པ། མ་བསྡད་དུས་ང་ཚོ་ཞེ་དྲག་ཇུས་གཏོགས་བྱེད་ཀྱི་མི་འདུག་པུས་མོ་ལ་གནོད་པ་དང་དེ་འདྲས་ཡོང་གི་ཡོད་རེད། ཁོ་རང་དེ་ནས་ལོང་ཟེར་ཡ་དེ་ཚོ་ག་འདྲས་ཡོད་མེད་དེ་ཚོ་ང་ཚོས་ངེས་པར་དུ་ཧ་གོ་དགོས་ཡ་ཅིག་རེད་དེ་ཡོད་རེད། ད་ནས་ཅིག་ཕ་གདོང་དམར་པོ་རེ་ནས་བཙིར་བཞག་ཡ་དེ་ཚོ་དཔེ་མི་སྲིད་པའི་གནོད་པ་ཆེན་པོ་རེད། དེ་ནས་ང་ཚོ་ཀྲི་ཁྲང་ཟེར་གྱི་ད་ལྟ་ང་ཚོ་དེ་གཞུང་འགྲིམ་གྱི་ནད་དེ་ཚོ་སླེབས་ཡོང་ཡ་གི་རྒྱུ་མཚན་གཙོ་བོ་དེ་རེད། ད་ང་ཚོ་དཔེ་ཤུགས་རྒྱབ་བཙིར་བཞག་གི་རེད་པ། ད་མ་གཞི་ཤ་དང་རྩམ་པ་ཤུགས་ཆེན་པོ་ཟ་དུས་ཁ་ཡོད་མ་རེད་ར། དེ་ནས་ད་དེ་ཚོ་གི་ཐོག་དེ་ཚོ་ང་ཚོས་ཡང་ཅིག་བཤད་བསྡད་ན་ཡང་དྲ་ལམ་དུ་བ་ནས་ཡང་ཁོ་ཚོས་དེ་འདྲའི་རྐྱང་རྐྱང་བཤད་བསྡད་ཀྱི་འདུག་ཟེར་ཨ་ཡོང་མ་གཏོགས། སྤྱིར་བཏང་གི་ང་ཚོ་ཡང་འདི་རྒྱ་ནག་ལ་མར་སླེབས་ཚར་དུས་སྐབས་སུ་ལ་ཡང་ཁོ་རང་གི་དེ་ཁྱབ་ཆེན་གྱི་ཡང་ངོ་བོ་དེ་ཚོ་འགྱུར་འགྲོ་གི་ཡོད་རེད། འགྱུར་འགྲོ་གི་རེད། དེ་ག་རེ་ཆགས་འགྲོ་གི་རེད་ཟེར་དུས་སྣུམ་དེ་ཚོ་ཉུང་རུ་ཕྱིན་ནས་དེ་ནས་ངེས་པར་དུ་ཡང་དེ་འདྲའི་ད་ག་སེ་རྡོ་འདྲ་པོ་གི་ཤི་ནས་ཤི་མ་ཐུབ་ཡ་དེ་འདྲ་ཆགས་འགྲོ་གི་ཡོད། བོད་མཐོ་སྒང་གི་ས་ཆ་ལ་བཙལ་ཚར་དུས་མར་དང་ཤ་དེ་ཚོ་ཡག་པོ་ཟ་དེ་དེ་སྤྱིར་བཏང་ཤི་བསྡད་རྗེས་སུ་སྐྲ་མོ་སྐྲ་མོ་ཡོད་མ་རེད། སྣུམ་འདྲ་པོ་ཆགས་ཏེ། དེ་ཚོ་གི་ཐོག་ལ་ཡང་ང་ཚོ་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ད་དེ་ཚོ་མ་གཞི་ཁྱེད་རྣམ་པ་ཚོས་ག་ལེ་ག་ལེ་དུས་སུ་གནང་དར་བ། ངས་ང་རང་གི་རེ་བ་ཡིན་ན་ད་ང་འདི་འདྲའི་གི་ཐོག་ལ་ད་ལུས་སེམས་བདེ་ཐང་གི་ཐོག་ལ་ལས་ཀ་འདྲ་བོ་ཅིག་ཆེད་ལས་པ་འདྲ་བོ་ཅིག་དེ་འདྲའི་ཅིག་ཡིན་མདོག་བཟོ་དུས་དེ་ཁྱེད་རྣམ་པ་ཚོས་དེ་དང་འབྲེལ་ཡོད་ཀྱི་ད་ལྟ་ཁོང་གིས་གསུངས་པ་ནང་བཞིན་སོ་སོའི་ཆེད་ལས་ཀྱི་ཐོག་ལ་སྐད་ཆ་དྲིས་གནང་ན་ཡག་པོ་འདུག་བསམ་སོང་། དཔེར་ན་ང་ཚོ་བོད་ཀྱི་གསོ་བ་རིག་པ་ནང་ཏོག་ཙམ་དེ་གསུངས་འདུག་བ་ལ། ཤུགས་བཀག་པ་དང་ནན་གྱིས་བཙིར་བ་ཡིས། རྐྱེན་རྣམས་ཀྱིས་རླུང་ནད་ལྡང་བར་བྱེད་གསུངས་ནི་རེད། ཤུགས་བཀག་རྫོང་དེ་དཔེར་ན་ང་ཚོ་གཅིན་སྐྱག་འདྲ་བོ་དེ་མར་ཐོན་ཡོང་གི་ན་དེ་ད་གཏོང་མ་ཉན་ཨ་དྲན་ནས་སེམས་ཀྱི་དེ་གི་ན་ཚ་རྒྱག་ཡོང་གསུངས་འདུག་བ། ཨ་ནི་དེ་རླུང་གི་ན་ཚ་རྒྱག་ཡོང་གསུངས་འདུག་བ། ཨ་ནི་ཡང་གཅིན་སྐྱག་དེ་ར་ཁྱེད་ཚོ་གི་རུ་མི་འཇོག་བཞིན་དུ་ད་ཙིག་གཏོང་དེ་ཤུགས་བཙིར་བསྡད་པ་འདྲ་བོ་འདྲ་དེ་ཡང་ན་དུས་ཐོག་ཏུ་གཅིན་སྐྱག་ཐོན་ཡོང་བ་དེ་ཚོ་མར་ཐད་ཀར་དུ་མ་གཏོང་བ་ཡིན་ན་ན་ཚ་རྒྱག་ཡོང་། དཔེར་ན། ཁྱད་པར་ཁ་དང་ཡང་རྩ་སྟེང་འདྲ་དང་ཆག་པའི་སྟོད་དང་ལྟོ་ཆག་གཅིན་སྐྱག་དང་ལྟོ་སྟོང་ལུས་ངག་ཚ་བ་དྲག་ཤས་སུ་ཕྲ་མ་ཟ་དང་ཁྲག་ཆག་མ་བུ་དང་སེར་བུ་དང་ག་ཚིག་ངུས་པ་དང་བཅུད་མེད་ཁ་ཟས་ཡན་ལག་བལྟས་པ་དང་ཤུགས་བཀག་པ་དང་ནན་གྱིས་བཙིར་བ་ཡིས། རྐྱེན་རྣམས་ཀྱིས་རླུང་ནད་ལྡང་བར་བྱེད་གསུངས་ཏེ། ད་རྒྱུ་མཚན་དེ་འདྲ་ཅིག་ཡིན་ས་དེ་ང་ཚོ་ཁྱེད་ཚོ་གི་དོན་དག་ཆུང་ཆུང་ཅིག་གི་དེ་ནས་ཁྱེད་ཚོ་གི་མི་གི་གཟུགས་པོ་དེ་ཨ་རུ་མི་རིགས་ཀྱི་བདེ་ཐང་གཏོང་ཡ་ལ་དཔེར་ན་གཅིན་གཅིག་སེམས་བཞག་པ་ཡིན་ན་ཁོ་གཅིན་དུས་ཐོག་ཏུ་མ་གཏོང་ན་གཅིན་དེ་གི་ཡར་འོང་སྒང་པ་ལ་བོགས་དོག་ཕོག་ནས་ཁོ་དཔེར་ན་ང་ཚོ་ས་ལུས་པོ་གི་ནང་དེ་བྱེད་དགོས་འདུག་བ། གསར་རྙིང་། གསར་པ་དེ་ཡར་ལུས་པོ་ལ་ལེན། ཨ་ནི་རྙིང་པ་དེ་མར་གཏོང་ནས། དཔེར་ན་ང་ཚོ་དཔེར་ན་ཁ་ཟས་ཟོ་ཡང་ནི་ར་བ། ཁ་ཟས་དེ་ད་ང་ཚོ་སྤྱིར་བཏང་རླུང་མཁྲིས་བད་ཀན་གསུམ་ཟེར་ཡ་དེ་མི་གི་ཟས་ལས་ཀྱི་རེད་དེ་འདུག་བ། མི་གི་ཟས་ལས་ཡིན་ནི་ད་རླུང་ཟེར་བ་འདི་དེ་ནི་སྤྱིར་བཏང་ང་རང་ཚོ་གི་སྐད་ཆ་བཤད་པ་དང་ཚིག་འབྱིན་ཡ་དང་བྱ་བ་སྒྲུབ་ཡ་དང་དེ་དཔེར་ན་སྲོག་འཛིན་རླུང་གི་ཟ་མ་དེ་ཡར་ཁ་ནས་འཇུ་འགྲོ་རེད་བ། ཁ་ནས་འགྲོ་ཨ་ནི་ཁྱོད་ཚོ་གི་དེ་ཕོ་བ་ནང་ཐོན་ཚར་དེ་དེ་ནི་དེ་ལ་རླུང་མེ་མཉམ་ཟེར་ཡ་དེ་གི་ཨ་ནི། དྭངས་སྙིགས་ཟེར་ཡ་དང་མཁྲིས་པ་འཇུ་བྱེད་ཟེར་ཡ་དེ་གི་བཞི། བད་ཀན་མྱག་བྱེད་ཟེར་ཡ་དེ་གི་མྱག་དེ་བྱེད་དགོས་འདུག་དེ་ནས་དེའི་ནང་ནས་དྭངས་སྙིགས་གཉིས་སུ་ཕྱེ་ཚར་དུས་དེ་གི་དྭངས་མ་དེ་ཕར་ཨ་ནི་ང་ཚོ་དྭངས་སྙིགས་གཉིས་སུ་དེ་དྭངས་མ་དེ་མཆིན་པ་ཐོག་ལ་ཚུར་གཏོང་ནས། མཆིན་པ་ཐོག་ནས་ཨ་ནི་མཆིན་པ་ནུས་པ་ལ་བརྟེན་ནས་མཁྲིས་པ་ནང་འགྱུར་ཟེར་བ་ཅིག་གི་ནུས་པ་ལ་བརྟེན་ནས་ཨ་ནི་མཁྲིས་པ་ནང་འགྱུར་དེ་གི་ཕར་ད་ལྟ་ང་རང་ཚོ་གི་ཨ་ནི་ཁྲག་ལ་བསྒྱུར་ནས། ཁྲག་དེ་ལ་བསྒྱུར་ཚར་དུས་དེ་ཁྲག་གི་ནང་ནས་དྭངས་སྙིགས་གཉིས་ཟེར་འདི་ཡང་དྭངས་མ་དེ་དེ་ནས་ཡར་ཤ་ལ་འགྱུར་ཡ་དང་སྙིགས་མ་དེ་མར་མཁྲིས་ཁུ་ནང་གསོག་ཡ། ཡང་ཤ་ཡི་ནང་ནས་ཡང་ལུས་པོ་མེ་དྲོད་ཡོད་ར་རང་སོ་ང་ཚོ་མི་གི་རང་གི་ད་སྤྱིར་བཏང་ནད་ཟེར་བ་ཅི་ཆེ་ཟེར་ན་ཨ་ནི་མི་ལ་ཟས་ལས་ཚོད་ཡིན་ཟེར་དགོས་པ། དཔེར་ན་རླངས་འཁོར་དེ་གཅིག་པ་རེད་ཤག་རླངས་འཁོར་ནང་ལ་འཕྲུལ་སྣམ་ནང་ལ་སྣུམ་དེ་ཚོ་མང་དྲགས་ཤག་ན་འགྲིག་གི་མི་འདུག་ཉུང་སོང་ན་འགྲིག་གི་མི་འདུག་རླངས་འཁོར་ནང་ལ་འཕྲུལ་སྣམ་སྣུམ་མེད་ན་འགྲིག་གི་མི་འདུག་འོ་དེ་ཡིན་དེ་ནི་མེ་དྲོད་བསམ་དེ་གི་ཉག་གི་ད་ཤ་ཡི་དྭངས་མ་དེ་ཡག་ད་དྭངས་མ་ཁྲག་ཤ་ཚིལ་རུས་ཟེར། ད་ནི་ཤ་ཡི་དྭངས་མ་དེ་ཚིལ་ལ་འགྱུར། ཚིལ་དྭངས་མ་དེ་རུས་པ་འགྱུར། རུས་པ་དྭངས་མ་དེ་རྐང་། རྐང་དྭངས་མ་དེ་ཐིག་ལེ། དེ་ད་དེ་འབྱོར་དེ་ནི་ད་ཤ་གི་སྙིགས་མ་འདྲ་བོ་དེ་ང་ཚོ་བ་སྤུ་གི་ཤ་གི་སྙིགས་མ་འདྲ་བོ་དེ་དེ་ནི་ད་ལྟ་ང་ཚོ་བ་སྤུ་གི་དེ་ཁོང་འདྲ་བོ་དང་དེ་ནི་ད་ལྟ་ང་ཚོ་དེ་སྣ་རྐྱང་འདྲ་བོ་དང་སྣ་པ་འདྲ་བོ་དེ་ནི་འབྱོར་ནས་ཨ་ནི་ད་ལྟ་ང་ཚོ་ཚིལ་གི་སྙིགས་མ་དེ་ལུས་པོ་གི་ཨ་ནི་ད་ལྟ་ང་ཚོ་བཟོ་ཤ་འདི་ཚིལ་བག་ལ་སྨན་ཟེར་ཡོད་བ། འོ་དེ་འདྲས་ཀྱང་འབྱོར་ནས་བྱས། ཨ་ནི་རུས་པ་གི་དྭངས་མ་འདྲ་བོ་དེ་ཡག་ཆ་ཟེར་བ་རུ་རྐང་དམར་རྐང་ལ་འབྱོར། རུས་པ་གི་སྙིགས་མ་འདྲ་བོ་དེ་སོ་ལྷག་འདྲ་རུས་ལྷག་འདྲ་བོ་བྱས། དེ་ནས་ད་ལྟ་ང་རང་ཚོ་ད་ལུས་ཀྱི་ནང་སྨན་པ་ཅུང་ཟད་དུ་བྱས་ད། ད་དེ་ལྟར་དེ་ང་རང་སྐད་ཆ་བཤད་དགོས་ཡ་འདི་གཙོ་བོ་ག་རེ་ཟེར་ན་ད་ཅི་རྒྱ་ཆེ་ཞིང་འབྲོག་མང་ཚོགས་ལ་ད་ཅུང་ཟད་ཙམ་ཆ་ཟེར་དགོས་རུ་སློབ་སྦྱོང་ཟེར་མ་མྱོང་བ་ལས་ང་ཅུང་ཟད་དྲག་རྒྱུ་རེད་མ་གཏོགས་ད་དེ་འདྲ་ང་དྲག་ཞེ་བོ་ཡིན་མཁས་པ་ཡིན་དེ་འདྲ་གི་ང་རྒྱལ་མེད་ལགས། ལགས་སོ་ལགས། ད་དེ་རིང་འདི་ན་བོད་རིགས་ཚང་མ་དེ་ངས་སྡོམ་ཚིག་ཅིག་འགོད་དོ། ལགས་སོ། ཚང་མ་སྨན་ཁང་ནང་བཙལ་ཟིན་མང་ཆེ་ས་རེད་འདུག་ལགས་སོ། དེ་ང་ཚོ་ཆེས་ཞན་ཆ་ཆེ་ཤོས་རེད་འདུག་ལགས་སོ། ང་གི་ང་རང་ཕ་ཡུལ་ནས་འགོ་བཙུགས་ཏེ་བདེ་ཐང་གི་ཐོག་ནས་ལས་ཀ་ཅིག་ལས་ཐུབ་ན་ཅི་ཞིག་དྲན། ལགས་སོ་ལགས། དེ་ང་རང་གི་དེ་ཤེས་རྟོགས་བྱུང་བ་ཡིན་ན་ཁོ་ཟས་སྤྱོད་རྐྱང་པ་རེད་འདུག་ད་དཔེ་བཏང་འདྲ་བྱས་ན་སྟོང་ལྔ་རེ་ཅན་དེ་ཚོ་འདྲ་མི་འདྲ་འདྲ་འདུག་ བཏུང་ཆུ་ཁ་གཏོང་འདྲ་མི་འདྲ་ཅིག་བཙོག་ཙི་ཅན་གི་ཡག་ཕ་ཡུལ་ལ་ཁུར་འགྲོ་གི་འདུག་བ་ལ། དེ་ནི་ཕ་ཡུལ་ནས་ལོ་གསར་གཏོང་དུས་ན་རེ་ཏོ་སོ་རུ་དེར་ས་དེ་འདྲའི་བཟོ་ཚར་གོ། དེ་ནི་ང་ཚོ་གི་བོད་རིགས་མང་པོ་ཅིག་གི་རྒྱ་ནག་གི་སྨན་པ་མང་པོ་ཅིག་ལ་གསོས་བསྡད་དུས་རེད་ཡ། དེ་ང་ཚོ་དཔལ་འབྱོར་ཆེ་བསྡད་ཟིག་རེད་མི་འདུག་ཡ། དེ་ང་ཚོ་གི་འཕྲོད་བསྟེན་གི་ཞན་ཆ་དེ་ཞན། རྫོགས་མི་ཡོད་ན་ཡང་གི་ཉན་མི་དེ་མེད། དེ་ཁོ་ཚོ་ཅི་ཟེར་གི་རེད། དེ་འདྲ་རེད་འདུག་ད་ང་ཚོ་ཅིག་ལྟོས་དུས་ཚང་མ་སྤྲང་མོ་རྐྱང་པ་རེད་འདུག་ག་ད་ང་ཚོ་ཕ་ཡུལ་ནས་བུ་ལོན་ཐོབ་དུས་མང་ཆེ་ས་དེ་སྨན་ཁང་ནང་སོང་དུས་རེད་ཡ། མི་ཚེ་གཅིག་ལ་དཀའ་ངལ་དེ་འཕྲད་འགྲོ་གི་འདུག་ཡ། དེ་ང་དེ་ཐོག་ནས་ལས་ཀ་ཅིག་ལས་ཐུབ་ན་ཅིག་ཅིག་དང་པོ་ང་གི་ད་ལས་ཀ་ཁ་ཤས་ལས་སུ་ཟླ་བ་གཅིག་གི་རྗེས་སུ་ཕལ་ཆེར་ཐོག་སོ་རེད་ས་རེད། དཔེ་ཧ་ལས་པ་ཞན་ཆ་ཆེན་པོ་ཅིག་རེད་འདུག་ལགས་སོ། ང་འདི་ན་ཕ་ཡུལ་གཅིག་པ་སུ་ཞིག་ཐོབ་འོང་ན་ཟླ་བ་གཉིས་ཚར་གྱི་རེད། ཚང་མ་སྨན་ཁང་ནང་ཡང་སྨན་ཁང་ནང་ཡང་བྱུང་བ་མཛད་འདུག་ག་ད་ཁོ་ཚོ་རྒྱུན་པར་ཅི་ཟ་གི་འདུག་ཟེར་ན། ཟ་ཁང་ནང་ཡིན་ན་རེད། སྣུམ་ཆེན་པོ་བྱས། སྣུམ་ཚད་ལས་བརྒལ་བ། སི་པན་ཚད་ལས་བརྒལ་བ། ཚད་ལས་བརྒལ་བ་རྐྱང་པ་ཟ་གི་འདུག་དེ་ལྟ་བུར་ཁོ་ཚོ་མི་གི་ཟ་རྒྱུ་མིན་པ་གད་སྙིགས་ཀྱི་རིགས་རྐྱང་པ་ཟ་དེ་འདྲ་རེད་འགྲོ་གི་འདུག་ད་ཏོག་ཙམ་ལ་བཟོ་བཅོས་ཟེར་ཡང་འདྲ། ཆེད་ལས་པ་ཐམས་ཅད་ཀྱི་དེ་ཅི་ཟེར་གི་རེད་གོ། ལྟ་བདེ་ཉམས་ལེན་དང་ནི་ང་ཚོ་ཚང་མ་ཅི་ཟེར་གི་རེད། ཚང་མ་འགྱུར་ལྡོག་ཏོག་ཏོག་ལས་ཅི་ཐུབ་མ་རེད་དེ། ཡིན་ན་ཡང་གོམ་པ་གང་རེ་གང་རེ་དེ་ག་འདྲ་ཞིག་འགྱུར་ལྡོག་གཏོང་ཐུབ་གི་རེད། དེ་ང་ཚོ་མ་བཟོ་ན་ང་ཚོ་རྩ་བ་ཉིད་ནས་མི་དེ་མེད་སོང་བ་ཡིན་ན་སྐད་རིགས་དེ་བདག་སྐྱོང་བཟོ་མི་ཡོད་མ་རེད་ཡ། ཡོད་མ་རེད། ཡོད་མ་རེད། ཆོས་ལུགས་དེ་རང་བཞིན་དུ་མེད་འགྲོ་རེད་ཡ། དེ་རེད། བདེ་ཐང་དེ་གཙོ་བོ་རེད་ག་རེད་རེད་རེད། འོ་ད་བདེ་ཐང་གི་ཐོག་ནས་དེ་ཉམས་ལེན་ལྟ་དེ་ཅི་འདྲས་བཟོ་དགོས་ས་རེད་ཟེར། ངས་ཆེད་ལས་ཁྱེད་རྣམ་པ་ཚོར་དེ་དྲི་བ་དེ་ལྟ་ལ་མཁས་པ་ཞིག་རེད། ལགས་སོ། ད་སྤྱིར་བཏང་ང་རང་གི་བསམ་པ་འདྲ་བོ་ཡིན་ན། ད་ཁྱེད་གསུངས་པ་ལྟར་དེ་རེད། ད་ལྟ་དཔེ་ཆ་གཅིག་ངོ་ལ་ཨང་ཀི་གཅིག་བརྒྱབ་ཡ་འདུག་དེ་བདེ་ཐང་རེད་ལགས། བདེ་ཐང་དེ་ཡོད་པ་གཅིག་ཡོད་པའི་དབང་དུ་བཏང་ན། ཨ་ནི་གཉིས་པ་འདྲ་བོ་དེ་དཔལ་འབྱོར། སློབ་སྦྱོང་། ད་ཚང་མ་འགྲིག་ས་ཡོད་རེད་བ། ད་གཅིག་མེད་པ་དེ་བདེ་ཐང་མེད་ས་རེད་བ། གཅིག་གཞི་རྩ་ང་ཚོ་དཔེར་ན་ཁང་པ་བཏིང་དགོས་ཉིན་མོ། ཁང་པ་བཏིང་ས་གི་ས་གཞི་བརྟན་པོ་ཅིག་མེད་ཚར་ཉིན་མོ། ད་དེ་ནས་མི་ལུས་དེ་འཕྲོ་བརླག་རེད་ཚར་རེད། དཔེར་ན་ཁང་པ་འཛིན་ས་ཡོད་མ་རེད་བ། དཔེར་ན་དགུན་ཁ་ལྷགས་ཀ་འཁུར་བསྡད་པའི་སྟེང་ལ། ཨ་ནི་ཁང་པ་ཅིག་སྟེང་ནས་སོ་ཁང་པ་དེ་བཞེངས་འགྲོ་རེད་བ། དཔེ་དེ་ཡང་ནང་གི་ད་གཙོ་བོ་ནང་གི་གཙོ་བོ་དེ་ང་ཚོ་བོད་མི་རིགས་ལ་ཨ་རུ་མི་རུ་བརྗེད་དེ་འཕྲོད་བསྟེན། ན་ཚ་མང་པོ་དེ་ག་ནས་སོང་པ་རེད་ཟེར་ན། མ་ཤེས་པ་ལ་སོང་བ་རེད། ང་ཚོ། ནད་ཀྱི་རྒྱུ་གི་ནང་སོང་དང་ནད་ཀྱི་རྒྱུ་གཅིག་པོ་དེ་བདག་མེད་ད་ལྟ་མ་རིག་པ་ལས་སོང་བ་ཡིན་ཟེར་བ་ར། མ་རིག་པ་ཟེར་ཡ་དེ་མདོག་རྡོག་རྡོག་ག་ཟེར་ན་མ་ཤེས་པ་ལ་བརྟེན་སོང་བ་རེད། རྒྱུ་མཚན་མ་ཤེས་པ། ད་ང་ཚོ་བོད་མི་རིགས་ཀྱི་ཁ་ཡོད་ལག་ཡོད་སློབ་སྦྱོང་བྱེད་དགོས་པ་དེ་ག་རེ་ཟེར་ན་ངེས་པར་དུ་འཕྲོད་བསྟེན་རིག་པ། ཨོ་དེ་རེད་འདུག་ཨོ་ལེ། ང་ཚོ་གི་དྲང་མོ་དྲང་ཡ་བཤད་ན་རེད་ལེ། ད་ང་ཚོ་གི་ཞིང་སྒྲུབ་ཚོགས་པ་དང་དེ་ནས་སྤྱི་ཚོགས་ཀྱི་སྨྱུང་གནས་ཚོགས་པ་དེ་འདྲའི་སྐབས་སུ་ལ་ངེས་པར་དུ། ང་ཚོ་དེ་ཚོ་ཚོགས་པ་ཅིག་ཡག་པོ་ཡོང་གི་རེད། ད་ཡང་ཆ་ཅིག་ཡོད་རེད་བ། རེད་ལ། དེ་ལས་ཀྱི་གལ་ཆེ་བ་དེ་ག་རེ་རེད་ཟེར་ན། ད་ང་ཚོ་ཆེད་དུ་འཕྲོད་བསྟེན་གྱི་འཛིན་རམ་པ་འཛིན་གྲྭ་ཚོགས། འཕྲོད་བསྟེན་གྱི། ཨོ། དེ་མཐར་ཕྱིན་སོང་བ་མ་ཡིན་པ། མཐར་ཕྱིན་སོང་བ་མ་ཡིན་པ་རེད་བ། ང་ཚོ་ཆུང་ཆུང་ནས་ཨོ་ཟ་མ་རྩམ་པ་ནི་ཤ་ནི་འོ་མ་ནི། འོ་མ་ལ་དབྱེ་བ་བཏོན་འདུག་སྲོལ་རྒྱུན་གྱི་གསོ་བ་རིག་པ་ཐོག་ནས་འོ་མ་ལ་དབྱེ་བ་བཏོན་འདུག་ཨོ་ལེ། འོ་མ་རེ་རེ་གི་ནུས་པ་ག་འདྲ་འདུག་དཔེར་ན་ལུག་གི་འོ་མ་གི་སྙིང་ལ་གནོད་ཟེར་གྱི་འདུག་བ། ཨོ། འོ་མ། དཔེར་ན་འོ་མ། མཚན་མོ་གི་ལུས་པོ་ལ་ཕན་ས་འདྲ་བོ་དང་། གཡུ་ཐོག་འོ་མ་དྲོན་མོ་བདུད་རྩི་འཐུང་སོང་འདུག་བ། བ་གི་འོ་མ་གི་གློ་བ་ལ་ཧ་ལས་པ་ཕན་འདུག་བ། གློ་བ་གི་ན་ཚ་ལ། ཨོ་དེ་ལ་སོགས་པ་ང་ཚོ་བོད་མི་རིགས་མེས་པོ་གོང་མ་ཚོ་གི་བུ་རབས་ཚ་རྒྱུད་སུ་ཡར་ལ་བཞག་ཡོང་པ་གི་དེ་ནི་ཆོས་དང་ནོར་དང་འབྲེལ་བ་སྒྲུབ་པར་འདོད་པའི་གང་ཟག་གི་གསོ་བ་རིག་པ། ང་རང་ཚོ་གི་བུ་རབས་ཚ་རྒྱུད་ལ་བོད་མེས་པོ་དེ་གི་བོད་མི་རིགས་ཀྱི་གཞོན་ནུ་ཐམས་ཅད་ཁ་གསོ་ནང་ལོང་། བོད་མི་རིགས་ཀྱི་འགྲོ་བ་བདེ་ཐང་ལ་བཞག་ནས་མ་གཏོགས་པ་དེ་སོགས་ཀྱི་དེ་ནི་འཛམ་བུ་གླིང་ས་གོ་ལ་སེམས་ཅན་ཚང་མར་བཞག་ནས་མ་རེད་ད། མེས་པོ་བཀའ་དྲིན་ཅན་ཚོ་གི་བུ་རབས་ཚ་རྒྱུད་ལ་ཁོ་རང་ཚོ་གི་ཚེ་སྲོག་འབེན་ལ་བཞག་ནས་དཀའ་བ་བརྒྱ་ཕྲག་དུ་མ་དང་དུ་བླངས་ནས་བོད་མི་རིགས་ལ་སུ་བཞག་བཞག་ནས་རེད་ལེ། དེ་ལ་སོགས་པ་གི་འཕྲོད་བསྟེན་རྒྱུན་ཤེས་དང་དེང་རབས་ཚན་རིག་གི་འཕྲོད་བསྟེན་དེ་ཚོ་རྒྱུན་ཤེས་ཅན་གྱི་ང་ཚོ་དེབ་བཟོ་རྒྱུ་དང་། ད་དངོས་གནས་དྲང་གནས་དེ་ཚོ་ལ་ཕྱི་སོག་གི་ཧ་ཅང་མཐར་ཕྱིན་སོང་བ་མ་ཡིན་པ། དངོས་ཡོད་གནས་ཚུལ་དང་མཐུན་པ་ཚན་རིག་མཐུན་པ་གི་འཕྲོད་བསྟེན་ཡག་པོ་སྦྱོང་རྒྱུ་དེ་གལ་ཆེན་པོ་རེད་དྲན་འདུག་དངོས་གནས། དཔེར་ན། ང་རང་འདྲ་ད་དེ་སྲོལ་རྒྱུན་གསོ་བ་རིག་པ་ནང་ནས་དཔེར་ན་ང་ཚོ་གཟུགས་པོ་ནང་ལ་གཉིད་ཡག་པོ་མཚན་མོ་གཉིད་དགོས་ཀྱི་རེད་པ། འོ་ལེ། གཉིད་ཡག་པོ་གཉིད་ཀྱི་ཟེར་ཡང་ན་དེ་ཚོ་ལ་དོ་སྣང་ཡག་པོ་བྱེད་རྒྱུ་དེ་དང་། ལྷག་པར་དུ་དཔེར་ན་ཉིན་གུང་སྐར་མ་20ཡར་ལྟག་གཉིད་ཉན་མི་འདུག་བ། འོ་ཉིན་གུང་གཉིད་ན། སྐར་མ་20ཡར་ལྟག་གཉིད་ས་མ་ལང་ཚོ་སྙེག་ཟིན་ཡོང་གི་འདུག་ང་རང་ན་ནམ་རྒྱུན་འཚོ་བ་དང་དེ་རེད། དངོས་ཡོད་ཚན་རིག་གི་འཕྲོད་བསྟེན་ནང་བཤད་ཀྱང་ང་ཚོ་སུ་བོད་གསོ་བ་རིག་པ་ནང་ནས་གཉིད་ཚད་གཞི་ལ་འདང་བ་ཅིག་གཉིད་དགོས་ཟེར། དེ་ལས་བརྒལ་སོང་ན་ཡང་ན་ཚ་རྒྱག་ཡོང་ཟེར། ཨོ་ལེ། ཨ་ནི་དེ་ལས་ཉུང་སོང་ན་ཡང་ན་ཚ་རྒྱག་ཡོང་ཟེར་བཤད་ཡོད་རེད་བ། དེ་ལ་སོགས་པ་ཧ་ལས་པ་འཕྲོད་བསྟེན་དང་། ལྷག་པར་དུ་ང་ཚོ་སྤྱིར་བཏང་བོད་ཀྱི་གསོ་བ་རིག་པ་ནང་ནད་དེ་བརྒྱ་ཆ་མང་ཆེ་བ་དེ་དཔེར་ན་དམིགས་བསལ་དུ་འགོས་ནད་འདྲ་བོ་རེད་མ་གཏོགས་མང་ཆེ་བ་དེ་དྭངས་མ་མ་རྒྱས་པ་ལས་སོང་ཟེར་ཡོད་རེད། དྭངས་མ་མ་རྒྱས་པ་ཟེར་བ་འདི་ད་ག་རེ་ཟེར་ན། རྡོག་རྡོག་འདྲ་བོ་དེ་ང་ཚོ་གཞི་རྩ་འདྲ་བོ་དེ་ད་ཟ་མ་ཁོ་རང་གི་ངོ་བོའི་ཆ་ནས་མ་ཤེས་ར། དེ་གཙོ་བོ་འདྲ་བོ་དེ་ཕོ་བ་སྲུང་སྐྱོབ་མ་ཤེས་དེ་རེད་ར། ཕོ་བ་དེ་ཉིད་སྲུང་སྐྱོབ་ཡག་པོ་ཅིག་ཤེས་སོང་བ་ཡིན་ན། ད་ནད་རིགས་མང་པོ་སྐྱེས་ཁོ་མི་ནད་ཐམས་ཅད་སོན་ད་ནད་ཐོག་རྒྱུ་ཡིས་ཁོང་ནད་ཀུན་གྱི་རྒྱུ་ནི་མ་གྱུར་ནད་ནི་ཕལ་ཆེར་དྭངས་མ་མ་གྱུར་སྐྱེས་སོགས་རྒྱུད་ཀྱི་ནང་དངོས་གསུངས་བཞག་རེད། ཨོ། དྭངས་མ་མ་གྱུར་པ་ཟེར་ཡ་འདི་ད་ད་ལྟ་གོང་ངས་གོང་དུ་ཞུས་རླུང་མེ་མྱགས་དང་མཁྲིས་པ་འཇུ་བྱེད་ཟེར་གི་མྱགས་ཀྱི་དྭངས་སྙིགས་ལེགས་པོ་ཟེར་ནས་ཀ་ལྷ་གཉིས་སུ་ཀ་བ་མར་ཁྱེད་ཚོ་སྐྱིད་ནས་འབབ་པ་དང་ལྷ་བ་སྐྱིད་ནས་འབབ་པ་དང་ཀ་བ་ལྕགས་པར་འབབ་པ་དང་དེ་ནི་དྭངས་མ་དེ་ཡང་མཆིན་པ་ཐོག་ལ་ཕར་འགྲོ་དགོས་ཟེར་ར། དེ་ནི་འགྲོ་མ་ཐུབ་པ་ཅིག་ཕོ་བ་གི་མེ་དྲོད་མ་གྱུར་མ་སྲུང་སྐྱོབ་ཡག་པོ་མ་བྱས་བཙག་མ་གྱུར་གོང་ནས་བཙག་ཟོས། རེད་ལ། བཙག་མ་གྱུར་གོང་ནས་བཙག་ཟོས་མང་པོ་མང་པོ་ཟོས་བསྡད་པ་དེ་དེ་འདྲར་བརྟེན་ནས་ད་གཟོད་དེ་ནི་མཆིན་པ་ཐོག་ལ་དེ་ནི་ཟ་མ་དང་སྣུམ་ཞག་དང་དེ་ཚོ་ཐད་ཀར་དུ་ཕར་འཇུག་འགྲོ་ཆོག་རེད། དེ་ཕར་འཛུལ་ས་དེ་དེ་ནས་ད་ར་ཡང་དེ་མེ་དྲོད་ཀྱི་མཆིན་པ་ཐོག་ཁྲག་གི་མེ་དྲོད་ཡང་དྭངས་སྙིགས་འབྱེད་དགོས། དེ་མཉམ་མ་ཐག་ཏུ་ཁྲག་གི་ནང་ཡུན་རིང་པོ་བཙོག་པ་ཆགས་འགྲོ་དུས་ད་དེ་ཡུན་རིང་པོ་རྙིང་པ་ཆགས་འགྲོ་དུས། དེ་ནས་ད་དེ་ལ་དེ་ནས་མཁྲིས་པའི་ནད་དང་ཟགས་པའི་ནད་དང་དེ་ནས་ཁྱོད་ཚོ་རུ་ནད་རིགས་མང་པོ་ཞིག་དེ་འབྱུང་ཡོང་གི་རེད། ད་དྭངས་མ་མཁྲིས་ཟེར་བ་དེ་ག་རེ་ཟེར་ན་མཁྲིས་ན་ད་ལུས་པོ་ལ་སྐྲན་འདྲ་མ་རེད་ཀྱང་མཁལ་མ་ལ་མཁལ་སྐྲན་མཆིན་པ་ལ་མཆིན་སྐྲན་གློ་བ་གློ་སྐྲན། ཨོ་ཀླད་པ་ཀླད་སྐྲན་ཀྱང་ཡང་འདུག་བ། ཨོ་དེ་འདྲའི་སྐྲན་ནི་དང་། ད་ནི་ཟགས་ཟེར་ཡ་དེ་ད་ང་ཚོ་དཔེར་ན་བད་ཀན་མི་ཆོས་ཀྱི་ན་ཚ་ན་བ་རེད་བ་མ་ལ། ན་ཚ་ན་བ་དེ་དངོས་གནས་ངས་ལབ་རྒྱུན་ལབ་མེད་ད། མི་གི་རྐང་པ་ལ་མཁལ་ཤ་བཀང་ཡ་ཚ་རེད་འགྲོ་རེད། མི་རྐང་པ་ལ། ཨ་ཚོ་སྐྱིད་མ་ར་གཏོང་གི་མེད་པ་སྐྱིད་ཚོ་ང་ཨ་ཚོ་ཚང་མ་འོ་ནི་དེ་འདྲ་རེད། དེ་ལ་སོགས་པ་ལྷག་པར་དུ་རྒས་པ་ལོ་སོང་དུ་སོགས་ཀྱི་རྒས་པ་དུ་སོགས་ཀྱི་གཟབ་གཟབ་མ་བྱས་ན་སྔ་ཚེ་ནས་ང་ཚོ་བོད་ཀྱི་གསོ་བ་རིག་པ་མེས་པོ་གོང་མ་ཚོ་གི་མན་ངག་ནང་གསུངས་ཡོད་རེད། སྔ་མོ་ནས་རྩྭ་ཆུ་རྟ་ལ་སོགས་པ་ལ་ཞིབ་ཏུ་དཔྱད་ནས་ཨ་ནི་ཆི་ཟེར་དགོས་རེད། ང་ཚོ་དེ་མ་བྱས་ན་ཨ་ནི་ནད་བཟོ་དང་ཤི་དོགས་ཟོན་ཟེར་དགོས་གསུངས་རེད། ནད་ན་ཕལ་ཆེར་གསོ་བ་ལོག་པ་ལས་ངན་ས་རུ་འཇོག་སོང་བ་དེ་ད་དེ་འདྲས་ཅིག་རེད། ཡིན་ཙང་ངེས་པར་དུ་ང་ཚོ་ཨ་རུ་མ་རུ་ཐོག་ནས་འཕྲོད་བསྟེན་སྦྱང་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོ་བླ་མར་སྐྱབས་སུ་མཆིའོ་སངས་རྒྱས་སྐྱབས་སུ་མཆིའོ་ཚོ་ནོར་མ་ལས་ཀྱི་འཕྲོད་བསྟེན་སྐྱབས་སུ་མཆིའོ་ཚོ་ཀྱི་དེ་དངོས་གནས་སར་སློབ་སྦྱོང་ཡག་པོ་བྱེད་རྒྱུ་མ་ཤེས་པ་ཚོ་དྲི་རྒྱུ་དེ་གཙོ་ཆེ་ཡ་རེད་དྲན་འདུག་ཨ་ཡ། རྒན་ཁོང་གི་དེ་སྐོར་དུ། ད་ང་རང་བསམ་བློ་བཏང་དུས་སྤྱིར་བཏང་ང་ཚོ་ད་བདེ་ཐང་ཅིག་ཡོང་ཡ་དེ་ལ་ད་ཕྱོགས་བཞི། ད་སྤྱིར་བཏང་ང་ཚོ་གི་ད་གསོ་རིག་ཡིན་ན་འདྲ་གང་གི་ནང་ལ་ཡིན་ན་འདྲ་ད་གཙོ་བོ་ཟས་སྤྱོད་སྨན་བཅས་བཞི་ཡོད་པའི་ནང་ལོགས་ནས་དང་པོ་ཟ་མ་ཟ་སྟངས་དེ་རེད། ད་ཟ་མ་ཟ་སྟངས་དེ་ད་ང་ཚོས་གཅིག་ཡོད་རེད་གཉིས་ཡོད་རེད་ཟེར་ན་ད་གཙོ་བོ་འདྲ་དེ་ཕོ་ཁ་ནད་པ་འདྲ་ཡིན་ན་གལ་ཆེ་ཤོས་ཀྱི་ཆེ་ཤོས་དེ་ཟ་མ་རྒྱགས་མ་དྲགས་ཡ་དེ་ད་གལ་ཆེ་ཤོས་རྒྱགས་དྲགས་ཡ་དེ་ད་ཕོ་ཁ་གི་ནད་གཞི་རྩ་གཙོ་བོ་དེ་རེད། རྒྱགས་དྲགས་ཡ་དེ་ང་ཚོས་པ་རྒྱགས་ཚིག་ཟ་བཞག་གི་རེད་པ། ད་སྔོན་མ་འབྲོག་པ་འདྲ་ཡིན་ན་ཁོ་རྒྱགས་ཚིག་མ་ཟོས་ན་ཉི་མ་གང་ཁ་ལག་རག་གི་མ་རེད། དེ་ནི་རེད་མ་གཏོགས་དེང་སང་དུས་ཚོད་ལ་ང་ཚོ་གི་ད་ཁ་ལག་མང་པོ་ཟ་ཡ་དུས་ཚོད་ཡོད་དུས་དེ་རྒྱགས་མ་དྲགས་ཡ་དེ་གནད་འགག་ཆེན་པོ་ཞེ་དྲག་རེད་དེ་ཡོད་རེད། དེ་ནས་ཟ་མ་དེ་ད་ཕོ་ཁ་ནད་པ་འདྲ་ཡིན་པ་ཡིན་ན་ཉི་མ་རེ་དུས་ལྔ་ཟ་དེ་འདྲ་ཟ་ཡ། ཞོགས་པ་སྔ་མོ་ཉུང་ཉུང་ཟ་དེ་ནས་ཡང་དེ་ཟ་ཅི་ནས་ཟ་དེ་འདྲ་བཟོ་ཡ་འདྲ་པོ་མ་གཏོགས་སྒུག་སྒུག་སྒུག་ལྟོགས་ན་ལྟོགས་ཡག་བཟོ་བཅུག་རྒྱགས་ན་རྒྱགས་ཡག་བཟོ་བཅུག་ན་དེ་ཚོ་ནད་ཆགས་འགྲོ་གི་འདུག་དེ་རེད། དེ་ནས་ང་ཚོས་ད་གཙོ་བོ་གཅིག་ཟ་ཆོག་གི་མ་རེད་གཉིས་ཟ་ཆོག་གི་མ་རེད་ཟེར་ལབ་ན་ད་དཀའ་ལས་ཁག་པོ་ཞེ་དྲག་རེད། ད་དེང་སང་དུས་ཚོད་ལ་དངོས་གནས་དེ་ནས་དཔེ་ཁྲ་ཁྲ་ཟིང་ཟིང་མང་དྲགས་ཞིམ་པོ་དང་སྙིང་རྗེ་པོ་དེ་མང་དྲགས་འགྲོ་དུས་ད་ཡིན་ན་ལས་ཆེས་མ་མཐའ་རང་ལ་གནོད་པ་ཡོད་མགྱོགས་གི་ད་དོན་མེད་དགོས་མཁོ་མེད་མགྱོགས་ཁ་ལག་དེ་ཚོ་ད་མ་ཟ་ཡ་ཟེར་བ་རེད་བ། བྲོ་བ་གཅིག་པོར་བལྟས་ནས་ཟ་བཞག་ཡ་ད་དེ་ང་ཚོ་ག་ཚོད་ཐུབ་ཐུབ་བཀག་དགོས་ཀྱི་རེད་བསམ་གི་འདུག་དེ་རེད་ཤག་དེ་ནས་གཉིས་པ་དེ་ང་ཚོ་ད་སྤྱོད་ལམ་དེ་གི་ཐོག་ནས་ད་ང་ཚོ་ད་ལྟ་ཁོང་གསོ་བ་རིག་པ་གི་ཕྱག་ལས་གནང་མཁན་རེད་འདི་འདུག་དེ་ནས་ང་ཚོ་དེ་ནང་ལོགས་ལ་མང་པོ་ཡོད་ཀྱི་རེད་དེ། ང་དེ་འདྲའི་བོད་ཁུལ་གྱི་ས་ཆ་མང་པོ་ལ་འགྲོ་ནས་ལྷག་པར་དུ་དེ་ནས་ད་དེ་གཅིག་བོད་ཀྱི་སྨན་ཁང་ཁག་གི་ཨེམ་ཆི་དེ་ཚོ་སྨན་པ་དེ་ཚོ་ཡིན་ན་རེད། ཨ་ནི་ངས་ཁོང་རྣམ་པ་ཚོ་ད་ལྟ་དེ་ད་གཅིག་སྨན་རྩིས་ཁང་གི་སྨན་པ་རྣམ་པ་ལ་དུས་ཞུས་བསྡད་པ་ཡིན། ད་དེང་སང་ང་ཚོ་བོད་ཁུལ་གྱི་ས་ཆ་སྨན་པ་མང་པོ་རེད་དེ། སྦྱོང་བརྡར་དེ་ཁོ་རང་གིས་སྦྱོང་བརྡར་གནང་ཤེས་མཁན་སྦྱོང་བརྡར་བཟོ་མཁན་དེ་པུས་མོ་ནད་པ་ཅིག་སླེབས་སོང་ན། ད་ཁྱོད་སྨན་ཅིག་ཟ་ད་དེ་དྲག་ན་དྲག་རེད་ཟེར་མ་འདྲ་ཅིག་བཟོ་གི་མ་གཏོགས། སྦྱོང་བརྡར་པུས་མོ་སྦྱོང་བརྡར་བསླབ་ཤེས་མཁན་གྱི་སྨན་པ་དཔེ་མི་སྲིད་པའི་དཀོན་པོ་རེད། བོད་ལ་ཧ་ལམ་ཉུང་ཉུང་རེད་དེ་འདུག་དེ་ནི་དེ་ཡིན་ཚར་དུས་ང་ཚོས་ངེས་པར་དུ་ད་རང་གི་ལུས་ཐོག་ནས་ཅིག་བསྟན་ཡག་དེ་གལ་ཆེན་པོ་རེད་བསམ་གི་འདུག་ད། དེ་ཡིན་དུས་ང་ཚོ་སྦྱོང་བརྡར་དེ་ཡིན་གཅིག་མིན་གཅིག་བཟོ་དགོས་ཀྱི་འདུག་ལུས་སྦྱོང་དེ་ཕྱག་འཚལ་ན་འགྲིག་གི་འདུག་བརྐྱང་ཕྱག་དེ་ཚོ་འཚལ། དེ་ནས་ཡང་ང་ཚོ་མང་པོ་ཅིག་བརྐྱང་ཕྱག་དེ་ཚོ་འཚལ་དུས་ད་དད་པ་འདྲ་པོ་ཅིག་ཕར་མགོ་རྡོག་ཟིན་མགོ་ལ་བརྒྱབ་འདི་ལ་རྡོག་རྡོག་འདྲ་ཆགས་འོང་ན་ད་སྡིག་པ་དག་འགྲོ་གི་རེད་བསམ་སྟེ་འཚལ་དེ་རེད་མ་གཏོགས། དེ་ད་བརྐྱང་ཕྱག་དེ་འཚལ་དུས་ལུས་པོ་ལ་ཕན་པ་ཅིག་ཁོ་ད་དགེ་བ་ཡ་བསགས་པ་ཅིག་ག་འདྲས་བཟོ་དགོས་ཡོད་ན་བསམ་ནས་བསམ་བློ་འདྲ་པོ་བཏང་ནས་ཧ་ལམ་དེ་འདྲས་ཨ་ཡོད། ང་ཁ་སང་དེ་རིང་ད་ཁྲིན་ཏུའུ་ལ་འདི་ན་འཛིན་གྲྭ་བཙུགས། ང་ཚོ་ད་ནང་ཞོགས་པ་ང་ཚོ་འཛིན་གྲྭ་ནང་ངས་ཁོ་ཚོར་དྲིས་ཏེ། དོན་ལྔ་སྣོད་དྲུག་ག་པར་ཡོད་རེད་ཟེར། ད་གློ་བ་ག་པར་ཡོད་རེད་ཟེར་ཏེ། ད་ཁོང་རྣམ་པ་འགྲོ་གསོ་རིག་སྦྱོང་མྱོང་མཁན་འདྲ་ཡིན་ན་ད། ད་ཧ་ལམ་ཤེས་ཀྱི་འདུག་མ་གཏོགས། གློ་བ་ག་པར་ཡོད་ཧ་གོ་གི་མི་འདུག་ད། མཆིན་པ་ག་པར་ཡོད་རེད་ཟེར་ཏེ་ཞེ་དྲག་ཧ་གོ་གི་མི་འདུག་མཆིན་པ་ག་པར་ཡོད་མེད། ད་ཁྱེད་རྣམ་པ་ཚོ་འདི་ནང་ལ་ད་ལྟ་གཟིགས་རྣམ་པ་རྣམ་པ་དྲ་ལམ་ལ་ཡིན་ན་ཁྱེད་རྣམ་པ་ཚོ་རང་རང་གི་མཆིན་པ་ཡོད་ས་དེ་ལག་པ་ཅིག་བཞག་མཛོད་དོ། ཧ་ལམ་བོད་མི་70%་གི་བཞག་ཤེས་མ། མཆིན་པ་ག་པར་ཡོད་རེད། སྔ་བས་ཉུག་གི་རེད། མགོ་དཀར་པོ་རེད་ཡོང་གི་ཡོད་རེད་དེ་མཆིན་པ་ག་ཡིན་རྩ་ནས་ཧ་གོ་ཡོད་མ་རེད། དེ་ཧ་གོ་ཡོད་མེད་དུས་ཙམ་པ་ལ་དེ་ག་རེ་བྱེད་ཀྱི་ཡོད་མེད་ཧ་ག་པར་གོ་གི་རེད། དེ་ག་རེ་བྱེད་ཀྱི་ཡོད་མེད་ཧ་མ་གོ་ན་དེ་གལ་ཆེན་པོ་ཡིན་པ་ག་པར་ཧ་གོ་གི་རེད། དེ་གལ་ཆེན་པོ་ཡིན་པ་ཧ་མ་གོ་ན་དེ་སྲུང་སྐྱོབ་བྱེད་ཡ་བསམ་བློ་དེ་རྩ་ནས་སླེབས་ཀྱི་མ་རེད། དེ་ཡིན་ཚར་དུས་ང་ཚོས་ངེས་པར་དུ་དོ་སྣང་བྱེད་དགོས་ཡ་དེ། ད་ང་ཚོས་སྦྱོང་བརྡར་བཟོ་ཡ་དེ་རེད། ད་སྤྱོད་ལམ་ཟེར་ན་གང་ལྟར་ང་ཚོས་སྦྱོང་བརྡར་བཟོ་ཡ་དེ། དེ་ནས་གསུམ་པ་དེ་ད། དང་པོ་ཟས་རེད། གཉིས་པ་སྦྱོང་བརྡར་རེད། གསུམ་པ་དེ་ད་ང་ཚོས་ཅིག་སྨན་དེ་ཚོ་དུས་ཐོག་དུས་ཐོག་ལ་བསྟེན་ཡ། དེ་ནས་ང་ཚོ་ད་བོད་རིགས་མང་པོ་ཅིག་འདི་པར་སླེབས་མཁན་མང་ཆེ་ཤོས་ནད་པ་ཡིན་ས་རེད། དེ་ག་རེ་རེད་ཟེར་དུས་སྨན་གཅིག་པུ་ལ་རེ་བ་རྒྱབ་མཁན་དེ་ཚོ་གི་སྨན་ཁོ་ན་ཟ་བསྡད་བཞག་སྦྱོང་བརྡར་བཟོ་གི་མ་རེད། སེམས་ལ་བདག་པོ་རྒྱབ་གི་མ་རེད། ཁ་ལག་ཡག་པོ་དོ་སྣང་བཟོ་གི་མ་རེད། ཁ་ལག་སྨན་རྐྱང་པ་ལ་རེ་བ་རྒྱབ་བསྡད། ད་ཁ་ཤས་ཅིག་སྨན་གྱིས་ཆོག་མི་འདུག་ཟེར་དུས་དེ་ནས་ཕྱག་འདྲ་པོ་ཚར་ཕར་སྨྱུང་གནས་འདྲ་འདུག་སྟེ་ཕར་གཟུགས་པོ་ལ་ཕར་སྡུག་པོ་འདྲ་བཏང་ནས་དེ་ནས་དེ་ཁ་ལག་ལ་ཇུས་གཏོགས་བཟོ་གི་མ་རེད། སྨན་ཅི་འདྲ་ཟ་གི་མ་རེད། ད་ཁ་ཅིག་ད་སེམས་རེད་ཟེར་ནས་ཇུས་གཏོགས་སྦྱོང་བརྡར་བཟོ་གི་མ་རེད། སྨན་ཟ་གི་མ་རེད། ཁ་ལག་ལ་ཇུས་གཏོགས་བཟོ་གི་མ་རེད། ཙུག་ཙུག་བཟོ་གཅིག་གཟབ་གཟབ་བཟོ་སྒུར་སྒུར་བཟོ་གཅིག་འདུག་བསྡད་དུས་སྐབས་སུ་དེ་ལུས་པོ་དེ་འཕྲོ་བརླག་འགྲོ་གི་ཡོད། དེ་ཚང་མ་ཡར་དྲག་འགྲོ་གི་འདུག་ཟེར། མདོར་ན་ཟས་སྤྱོད་སྨན་དཔྱད་བཞི་དེ་ཡར་དྲག་འགྲོ་དུས་ངས་ང་རང་གི་མི་ཚེ་གི་ཉམས་མྱོང་ད་ང་ལོ་མང་པོ་ན་མྱོང་རེད། སྔ་མ། དེ་ཡིན་དུས་ཉམས་མྱོང་ཆེ་ཤོས་འདྲ་པོ་དེ། ཟས་དང་སྦྱོང་བརྡར་སྨན་དེ་ཚོ་གསུམ་དུས་ཐོག་གཅིག་ལ་ཡག་པོ་ཅིག་མཉམ་དུ་འགྲོ་ཐུབ་སོང་ན་ན་ཚ་སྤྱིར་བཏང་གི་དྲག་ཡ་མེད་པའི་ན་ཚ་ཟེར་ཡ་ཅིག་ཧ་ལམ་དཀོན་པོ་རེད་བསམ་གི་འདུག་ད་དེ་ཁྱེད་རྣམ་པ་ཚོས་ངེས་པར་དུ་ད་ཐུགས་སྣང་བཞག་དགོས་ཡ་འདྲ་པོ་དེ་ངས་ང་རང་བསམ་བློ་བཏང་སྟངས་འདྲ་པོ་ཅིག་ཡིན་ན་ད་དེ་འདྲས་ཅིག་རེད་ཤག་མ་གཏོགས་ད་ང་ཚོས་ཅིག་ག་འདྲས་ཟེར་དགོས་རེད། ཡོད་ད་ཡོད་ས་རེད། ཡོད་ཡོད་རེད། ད་ང་ཚོས་མགོ་ནས་རྩ་རླུང་འཕྲུལ་འཁོར་ནས་འགོ་བཙུགས་ཡོང་དུས་ཚེ་འདི་བདེ་ཐབས་ཙམ་མ་ཡིན་པ་ཅིག་འཁོར་བ་འདི་ནས་ཕར་ཐར་འགྲོ་དུས་སྐབས་སུ་ལ་དེ་ནས་ཕར་ད་རུང་འགྲོ་ཡ་ད་དེ་ནས་ཕར་འགྲོ་དུས་ད་རུང་མྱང་འདས་ཆེན་པོ་གི་ས་བར་དུ་འགྲོ་ས་གི་སྐོར་བཤད་བསྡད་ཡ་ཡོད་རེད་ལ། དེ་ནས་ཚུར་ང་ཚོས་གསོ་རིག་གི་སྐོར་བཤད་ཡོང་པ་ཡིན་ན་ཡང་རིམ་པས་རིམ་པས་ཡར་འགྲོ་དུས་སྐབས་སུ་ལ་ཚད་མཐོན་པོ་ནས་ཡར་ཅིག་དུག་གསུམ་གི་སྐོར་ད་དེ་དུག་གསུམ་དེ་སྐུ་གསུམ་ནས་ཕར་འགྲོ་ཡ་ད་ཞེ་པོ་བཤད་ཡ་ཡོད་རེད། དེ་ཡིན་ན་ཡང་ད་དེ་བཤད་ཀྱང་བསྡད་པ་ལས་ཀྱང་སྟབས་བདེ་པོ་གི་ཐོག་ནས་ཞོགས་པ་ཡར་ལངས་དུས་ནས་འགོ་བཙུགས་ཡ་དེ། ད་ག་ཚོད་ཐུབ་ཐུབ་ཀྱི་སྟབས་བདེ་པོ་ནས་འགོ་བཙུགས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ང་རང་བསམ་བློ་བཏང་དེང་སང་སྟབས་བདེ་གི་དུས་རབས་སླེབས་ཚར་དུས་ད་ང་ཚོ་དེ་རེད། དེ་ནས་ད་ལྟ་འདི་ནས་མར་ཞུས་བསམ་ཡ་ཅིག་ལ། དེང་སང་ང་ཚོ་མི་མང་པོ་ཅིག་གིས་རྩམ་པ་ཟ་དགོས་རེད། རྩམ་པ་ཟ་དགོས་རེད་ཟེར་གྱི་འདུག་རྩམ་པ་ཟ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ལབ་ན་ད་དེ་ཨ་ཕ་གིས་ཟས་ཡོད་རེད། ཨ་མྱེས་ཀྱིས་ཟས་རེད་ཟེར་མི་འདྲ་ཞིག་མ་གཏོགས། རྩམ་པ་ནང་ལ་ག་རེ་ཡོད་རེད། ཟ་མ་གཞན་དག་དང་མ་འདྲ་བ་རྩམ་པ་ལ་ག་རེ་ཡོད་རེད་ཟེར་དུས། ཧ་ལམ་སྨན་པ་དེ་ཚོ་གིས་ཡང་ཞེ་དྲག་ཤེས་ཀྱི་མེད་པ་འདྲ་བོ་ཅིག་འདུག་དེ་ཡིན་ཚར་དུས་ང་ཚོ་གི་རྩམ་པ་གི་ནང་དུ་སྤྱིར་བཏང་གི་འཚོ་བཅུད་24འདུག་འཚོ་བཅུད་24གི་ནང་ནམ་རྒྱུན་རག་ཁག་ཤོས་ཅིག་ལ་ང་ཚོ་ཐལ་ཟེར་ལྕགས་ཀྱི་རིགས་དེ་ཚོ་རྩམ་པའི་ནང་འདུག་རྩམ་པ་གི་ནང་ལ་དེ་ང་ཚོ་ཟས་རིགས་མང་པོ་ཅིག་གི་ནང་ལ་དེ་ཡོད་མ་རེད། དེ་རག་ཁག་པོ་ཞེ་དྲག་ཡོད་རེད། དེ་ནས་ང་ཚོ་བི་ཊ་མིན་ག་རེ་ཟེར་ད་འདི་དེ་维生素ཟེར་ཡ་དེ་ང་ཚོ་འཚོ་བཅུད་B1 B དང་པོ་ཟེར་ཡ་དེ་ཚོ་རྩམ་པ་གི་ནང་ལ་ཡོད། དེ་ཡིན་དུས་འདི་ཚོ་འདྲ་པོ་དེ་ཚོ་ང་ཚོས་དེ་ནས་ཀའི་ཟེར་ཡ་ང་ཚོ་རུས་ཁོག་མཁྲེགས་པོ་བཟོ་ཡ་དང་འདི་ཚོ་གྲངས་དེ་གི་བརྩི་ཡོང་དུས་འཚོ་བཅུད་24འདུག་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་དེ་འདྲས་ཅིག་ཧ་གོ་ཡོང་དུས་རྩམ་པ་ལ་དགའ་དགའ་འགྲོ་གི་འདུག་གོ། དེ་རྩམ་པ་ཟེར་མཁན་མ་གཞི་གྲོགས་པོ་བཟང་པོ་ཅིག་དེ་གཅིག་པར་ག་ཚོད་འདྲིས་ན་ཁོ་ཚོད་ཚོད་ཚོད་རོགས་བཟོ་བསྡད་མཁན་འདྲ་པོ་ཅིག་དེ་ནས་ཟ་མ་གཞན་དག་དེང་སང་ང་ཚོས་ད་ཅིག་ཧོ་ཀོ་ཟེར་ཡ་འདི་ཚོ་གྲོགས་པོ་ངན་པ་ཅིག་དང་གཅིག་པ་རེད་ཤག་དང་པོ་ཡག་པོ་འདྲ་ཞིག་འདུག་དེ་འདྲིས་ཟིན་འདྲིས་འདྲིས་ཟིན་འདྲིས་ལ་ཇེ་སྡུག་སྡུག་རེད་འགྲོ་གི་དེ་ཅིག་རེད་ཤག་དེ་ནས་ད་རུང་ཞུ་བསམ་ཡ་ཅིག་ལ་ད་མི་མང་པོ་ཅིག་ང་ཚོ་བོད་རིགས་མང་པོ་ཅིག་ཤ་དང་རྩམ་པ་ཟ་ན་འགྲིག་དེ་རེད་ཟེར་གི་འདུག་སྟེ། དེ་ང་ཚོ་ཡང་ཤེས་དགོས་ཀྱི་འདུག་ཤ་གི་ནང་ལོགས་ལ་ད་ནུས་པ་ཆེ་ཤོས་འདྲ་པོ་དེ་ད་བི་ཊ་མིན་B12ཟེར་ཡ་དེ་རེད། ད་ང་ཚོ་B12ཟེར་ཡ་དེ་རེད། ད་དེ་ཚོ་ཡོད་རེད། དེ་སྤྱིར་བཏང་གི་ཟ་མ་མང་པོ་ཅིག་གི་ནང་ལོགས་ལ་ཚུར་བསྡུས་ནས་ཟ་མ་མང་པོ་ཅིག་མཉམ་དུ་རུག་རུག་བཟོས་བཞག་ན་མ་གཏོགས་དེ་ཡོང་གི་ཡོད་མ། དེ་ཡང་གཟུགས་པོ་གི་ཐོག་ལ་ཡང་ཕར་འཇུ་ཐུབ་ཀྱི་ཡོད་མ་རེད། ཡོད་ན་ཡང་དེ་ག་ལ་ཡང་གྲོད་ཁོག་ནང་ནས་ཕར་འགྲོ་ཐུབ་ཀྱི་ཡོད་མ་རེད་པ། དེ་ཡིན་དུས་དེ་ཚོ་འདྲ་པོ་དེ་ཡང་ཤ་གི་ནང་ལ་ཡོད་དེ་དེ་ཡང་ང་ཚོ་མང་པོ་ཅིག་གིས་ད་དེ་ཤ་དེ་ཡག་པོ་ཡིན་པ་གཞི་ནས་ཧ་གོ་གི་ཡོད། ཡིན་ན་ཡང་ང་ཚོས་ད་ཟས་རིགས་གཞན་དག་མང་པོ་སྔོ་དང་རྩྭ་དང་འདི་ཚོ་མང་པོ་ཅིག་སེམས་ཅན་གྱིས་ཟ་བཞག་དུས་དེ་སེམས་ཅན་གྱི་ཡ་གཟུགས་པོ་སྒང་ལ་ཤ་དེ་ཚུར་སྐྱེས་ཡོང་དུས་དེ་བཅོས་ཏེ་ང་ཚོ་གིས་ཟ་བཞག་དུས་ང་ཚོ་སྟབས་བདེར་ཆགས་བསྡད་ཡོད་རེད། ད་རྡོག་རྡོག་བྱས་ན་ང་ཚོ་ཐད་ཀར་དུ་ཟས་རིགས་མང་པོ་ཅིག་ཟ་མི་དགོས། ཐད་ཀར་དུ་ཤ་དེ་ཟ་བཞག་དུས་དེ་ཁོ་དེ་གི་བཅུད་དེ་གཟུགས་པོ་སྒང་ལ་ཡོང་བསྡད་ཀྱི་ཡོད་རེད་དེ། ད་དེ་ཡང་ང་ཚོས་གི་དེ་གཅིག་པུ་ལ་རེ་བ་བརྒྱབ་ནས་ད་ནི་ང་ཚོ་བདེ་ཐང་ཡོང་གི་རེད་པས་ཟེར་ལབ་ན་ངས་བལྟས་ན་རྩ་ནས་རེད་མི་འདུག་ད་དངོས་གནས་བདེ་ཐང་ལ་བསམ་བློ་བཏང་མཁན་ཅིག་ཡིན་ན། དེ་ནི་ཤ་ག་ཚད་ཉུང་ན་ཡག་ག་ག་ཚད་ཉུང་ན། དེ་ནི་རབ་བྱུང་ན་ད་དཀར་ཟས་པ་ཚད་ལྡན་ཅིག་ཆགས་ཐུབ་ན་ཡང་སྤྱིར་བཏང་བདེ་ཐང་ངོས་ནས་བཤད་ན་ཡག་ཤོས་ཕལ་ཆེར་ཡིན་ས་རེད་བསམ་གི། དེ་ནི་ད་ང་ཚོས་མང་པོ་ཅིག་གིས་རྩམ་པ་དེ་ཟ་བཞག་དུས་སྔོ་གི་རིགས་ཚང་མ་གི་ཚབ་བཟོ་ཐུབ་ཀྱི་རེད་བསམ་གི་འདུག་ད་སྔོ་གི་རིགས་ཚང་མ་དེ། དེ་ནས་ཤ་དེ་ཟས་བཞག་ན་ད་ཁོ་རང་བཅུད་ཆ་ཚང་དེ་འཛོམས་དུ་ཡོད་རེད་བསམ་གྱི་འདུག་ད་དེ་ནོར་འཁྲུལ་ཆེ་ཤོས་ཅིག་རེད་དེ་འདུག་བསམ་སོང་། ང་རང་བསམ་བཏང་ན། སྤྱིར་བཏང་ང་ཚོ་ཁ་ལག་གི་ནང་ལོགས་ལ་འབྲུ་རིགས་ཀྱི་རིགས་གཅིག་ཡོད་རེད། སྲན་མ་གི་རིགས་གཅིག་ཡོད་རེད། བ་དམ་གྱི་རིགས་གཅིག་ཡོད་རེད། སྔོ་གི་རིགས་གཅིག་ཡོད་རེད། དེ་ནས་ཤ་གི་རིགས་གཅིག་ཡོད་རེད། དེ་ཚོ་རིགས་ཀྱི་ནང་ལོགས་ནས། དེ་ནས་ང་ཚོ་མང་ཆེ་ཤོས་སྲན་མ་གི་རིགས་དང་བ་དམ་གི་རིགས་དང་། དེ་ཚོ་རྩ་བ་ཉིད་ང་ཚོ་ནམ་རྒྱུན་ཟ་ཐུབ་ཀྱི་ཡོད་མ་རེད། དེ་མ་ཟོས་ན་དེ་རིམ་པས་རིམ་པས་བོད་རིགས་དེ་ཚོ་ཕར་ལྟ་དུས་ཅིག་ག་ཅིག་མདངས་མེད་པ་འདྲ་པོ་ཅིག་ཆགས་ཡོང་གི་འདུག་དེ་ཡིན་ཚར་དུས་ང་ཚོ་དེ་ཚོ་ལ་དོ་སྣང་ངེས་པར་དུ་བཟོ་དགོས་ཀྱི་འདུག་ད་ང་ཚོ་ད་ལྟ་དུས་ཚོད་འདི་འདྲ་ཅིག་སླེབས་ཚར་དུས་དོ་སྣང་བཟོ་དགོས་ས་རེད་ཟེར་ཞུ་ཡ་དེ་རེད། ད་ང་མ་གཞི་ག་འདྲས་ཟེར་དགོས་རེད། ད་དཀའ་ལས་ཁག་པོ་དེ་འདྲས་ད་བསམ་བློ་བཏང་རྒྱུ་མི་འདུག་བཤད་མཁན་གྱིས་ཡང་དཀའ་ལས་ཁག་པོ་དེ་འདྲ་རྩ་ནས་བཤད་ཉན་གྱི་མི་འདུག་བསམ་གྱི་འདུག་ངས་ང་རང་གི་རེ་བ་ཡིན་ན། ང་ཚོ་འཕྲོད་བསྟེན་བདེ་ཐང་གི་ཐོག་ནས་བསམ་བློ་བཤད་མཁན་ཡིན་ན་འདྲ། སློབ་གསོ་གི་ཐོག་ནས་བཤད་མཁན་ཡིན་ན་འདྲ། ཨ་ནི་ད་མདོར་ན་ང་ཚོ་རིག་པའི་གཞུང་ལུགས་བཤད་ན་འདྲ། དེང་སང་གི་དུས་ཚོད་མི་ཚང་མ་ད་ད་ལྟ་ང་ཚོ་གྲོང་ཁྱེར་ནང་ལ་བསྡད་མཁན་དེ་ཚོ་ཚང་མ་དེ་ཧྲ་མང་ཧྥུའུ་ཟེར་དུས་སྒོ་རྩ་ལ་ཕར་ལྷམ་གོག་སྤྲོད་ན་ཡང་སྒོ་རྩ་སླེབས་ཡོང་ནས་ཕར་ཁ་ལྷམ་གོག་མར་ཕུད་བཞག་དུས་ཁུར་འགྲོ་མཁན་དེ་ད་དགའ་ཤོས་བཟོ་བསྡད་ཡ་དུས་ཚོད་སླེབས་ཚར་དུས། ད་ང་ཚོས་དཀའ་ལས་ཁག་པོ་ཅིག་བཤད་ནས་རྒྱ་ཆེ་ས་རྐྱང་རྐྱང་ནས་བཤད་བསྡད་ན། དེ་ནི་ལོ་ཆུང་བ་དེ་ཚོ་གི་རྩ་ནས་ཨམ་ཅོག་ལྟེབ་རྩེ་བརྒྱབ་བཞག་ས་རེད། ཇུས་གཏོགས་བྱེད་ས་མ་རེད། དེ་ཡིན་ཚར་དུས་ང་ཚོས་ག་ཚད་ཡིན་ན་སྟབས་བདེ་ནས་འགོ་བཙུགས་ནས། སྟབས་བདེ་ནས་ཡར་རིམ་པས་གོམ་པ་སྤོས་ནས། དེ་ནས་རྗེས་མ་དེ་ལ་ཡར་ཚད་གཞི་མཐོན་པོ་གི་ཐོག་ལ་ཡར་འགྲོ་བསམ་མཁན་ཡོད་ན་འགྲོ་ན། ད་ང་ཚོ་འགྲོ་ཡ་དེ་ཡོད་བསྡད་པ་100%་རེད་ཤག་ཞུ་ཡ་དེ་ཡིན། དེ་ནས་ད་ང་རང་འདྲ་ཡིན་ན། དང་པོ་དེ་ནི་གཟུགས་པོ་ན་ནས་ལོ་མང་པོ་ན། དེ་ནས་རིམ་པས་བཟོས་ནས་ད་ཅིག་སྦྱོང་བརྡར་བཟོ། ལྷག་པར་དུ་རླུང་ལུས་སེམས་ཀྱི་སྦྱོང་བརྡར་འདི་ཚོར་བརྟེན་ནས་ད་ད་ལྟ་བདེ་ཐང་གི་ཅིག་རྒན་ལགས་འདྲ་ཅིག་ཡིན་པའི་སྐད་ཆ་ཆགས་བསྡད་ཡོད་རེད་དེ། ད་ང་རང་གི་ཉམས་མྱོང་འདྲ་པོ་ཡིན་ན། དེ་ནི་ད་མི་ཚང་མ་གི་ད་སེམས་ཀྱི་སྦྱོང་བརྡར་བཟོ་དགོས་ཀྱི་འདུག་ད་སེམས་ཀྱི་སྦྱོང་བརྡར་དེ་དངོས་གནས་འཛམ་བུ་གླིང་གི་ཐོག་ནས་ཡིན་ན་ང་ཚོ་འདིའི་ལུང་པ་འདི་དང་ང་ཚོའི་རྒྱལ་ཁབ་འདི་ནས་སྦྱོང་བརྡར་བཟོ་ཡ་དེ་ད་ང་ཚོ་ཞེ་དྲག་གལ་ཆེན་པོ་རེད་དེ་འདུག་དེ་རིག་གནས་ཀྱི་རྩ་བ་འདྲ་པོ་དེ་ང་ཚོ་ལ་ཡོད་དེ་དུས་ཚང་མས་སེམས་སྦྱོང་བརྡར་བཟོ་དགོས་ས་རེད་ཤག་འོ་ད་དེ་ང་ཞུ་བསམ་ཡ་གཙོ་བོ་དེ་ཡིན། ཁོང་གི་ཁ་སང་དེ་ཤ་ཟ་དགོས་ཟེར་དེ་འདྲ་དྲང་མོ་ལབ་རེད། དེ་ནས་དེང་སང་དེ་མང་པོ་ཅིག་གི་གྲི་བཟུང་ནས་དེ་འདྲ་ཁོང་གི་སྙིང་ཚ་པོ་ཟེར་ད་ལེ། ཁོང་གི་ཤ་དྲང་མོ་ཟ་དགོས་ཟེར་དེ་འདྲ་ལབ་དགོས་ད། ད་དེ་ང་ཚོ་འདྲ་བཤད་བསྡད་ན་ཡང་ང་ཚོ་རྩོད་ཆགས་ཡག་གི་ཉེན་ཁ་འདུག་ངའི་རེ་བ་ལ་དེ་ནས་ང་ཚོ་རྩོད་མེད་པ་བྱེད། ང་ལ་དེ་ཐོང་སྐད་ཆ་ཞིག་ངས་ཙི་ཞུ། མ་རེད། ང་ལ་ཅི་ཡོད། ང་ལ་ཅི་ཡོད། མ་རེད། ང་དེ་མ་གཞི་ནས་ཆུང་ཆུང་ནས་རྩ་བ་ཉིད་ནས་ཤ་ཟ་ནི་མེད། ཤ་རྩ་བ་ནས་ཟ་མ་མྱོང་། ན་རྒྱུ་མ་དགའ་དོ། དེ་དཔེ་སྲིད་མ་རེད། མ་རེད་མ་རེད། དང་པོ་ངས་ཁྱོད་ལ་ཅི། ངས་ཁྱོད་མ་རེད། ངས་ཁྱོད་ཁ་ཡོད་ལག་ཡོད་ཐུག་ཕར་ལ་རེད་གོ། དང་པོ་རྒན་ལགས་ཞུ་བ། མ་རེད་མ་རེད། རྒན་ལགས་དང་པོ་ཞུ་བ། རྒན་ལགས་དང་པོ་ཞུ་བ། ཁོ་རང་ཉམས་མྱོང་རེད་བ། ངས་ཁོ་རང་ལུས་པོ་ཁོ་རང་གི་ད་100%་ཧ་གོ་གི་རེད། རེད། I never ate meat. ངས་ཤ་རྩ་བ་ཉིད་ནས་ཟ་གི་མེད། ང་དང་པོ་ནས་ཤ་ཟ་ཡ་ལ་དགའ་པོ་ཡང་མེད་དེ། ཤ་ཡང་ཟ་ཡང་ཟ་གི་མེད། དེ་ནས་ངས་ད་ལྟ་འཚོ་བཅུད་དེ་ག་རེ་བལྟས་རེད་ཟེར་ན། དེ་སྐད་ཆུང་བྱེད་ད། ད་ལྟ་ཅི་ཟེར་གི་རེད། འཚོ་བཅུད་དེ་ག་རེ་བལྟས་ཟེར་ན། སྔོ་འཚོ་བཅུད་ཆེན་པོ་ཅན་དང་དེ་ག་ནང་བཞིན་གི་ད་ལྟ་འབྲས་བུ་ཅན་དེ་དག་མང་པོ་ཞིག་ཟ་འགྲོ་རེད་གོ། ད་ལྟ་དྭངས་གཙང་ཅན་ཆིན་ཅན། ཐོ་སོ་ཟ་ཚར་དུས། ངེས་པར་དུ་ཤ་ཟ་དགོས་རིགས་ཀྱི་རྒྱུ་མཚན་མི་འདུག་ཡ། ད་ཆུང་ཆུང་གོང་ནས་ཁ་ཤས་ཀྱིས་དེ་འདྲ་ལབ་གི་འདུག་ཆུང་ཆུང་གོང་ནས་ཤ་ཟ་ཚར་དུས། ཆེན་པོ་ཚར་དུས་ཤ་མ་ཟོས་ན་དེ་དྲག་གི་རེད་ཟེར་གི་འདུག་ང་ཆུང་ཆུང་གོང་ནས་ཤ་ཟ་ཡོད་མ་རེད། དེ་འདྲ་འཚར་ལོངས་བྱུང་དུས་སྐབས་སུ་ལ་ཅི་གནོད་གི་མི་འདུག་ཟེར་ཡ་འདྲ་ཞིག་འདུག་ངོ་མ་དེ་ཨ་རག་ལོ་མང་པོ་འཐུང་ཚར་མཁན་དེ་ཚོ་ཨ་རག་ལམ་སང་བཅད་བཞག་ན་ཤི་འགྲོ་གི་འདུག་སྤྱིར་བཏང་ངས་ཨོ་རེད་ལ། ཤ་མ་ཟོས་ན་ན་ཚ་རྒྱག་ཡོང་རེད་ཟེར་དེ་ཞུ་མེད་ད། ཨོ། དཔེར་ན་ཟོག་གི་མི་ཚེ་གང་ལ་ཤ་ཟ། ཟོག་བཙོག་དུད་འགྲོ་ཡོད་རེད་བ། ལུག་གི་ཤ་ཟ་གི་ཡོད་མ་རེད་བ། ཟོག་གི་ཤ་ཟ་གི་ཡོད་མ་རེད་བ། ཨོ་རྩྭ་ཟ་དེ་རེད་བ། ཡིན་ན་ང་ཚོ་མདོ་དབུས་མཐོ་སྒང་ལ་འཚོ་སྡོད་བྱེད་ཡ་དེ། གཙོ་བོ་ཤ་ལ་བརྟེན་ནས་འཚོ་སྡོད་བྱེད་རྒྱུ་དེ་འདྲ་རེད་བ། གདོད་མའི་སྐབས་སུ་ལ། ཤ་རློན་པ་ཟ། ཁྲག་གསོན་པོ་འཐུང་། དེ་འདྲ་བྱས་ནས་འཚོ་བ་སྤྱོད་ནས་རིམ་པས་རིམ་པས་མི་གི་རྣམ་དཔྱོད་དེ་ཡར་རྒྱས་སོང་ནས། དེ་ནས་སྲོག་ཆགས་དེ་ཚོ་ཡང་བཙོ་བསྲེག་ལ་སོགས་པ་དེ་འདྲ་ཟེར་སོང་རྒྱུ་རེད་བ། དེ་འདྲ་སོང་ཙང་ཨ་ནི་སྤྱིར་བཏང་ཤ་འདི། ཤ་ལ་ཤ་ཟེར་ཡ་ཡོད་མ་རེད། ཤ་ལ་དབྱེ་བ་ཡོད་རེད། མི་གི་ཤ། ཟོག་གི་ཤ། རྟ་གི་ཤ། ཁྱི་གི་ཤ། བ་ལང་གི་ཤ། བ་གི་ཤ། རྟ་རྫི་དོམ་དྲེད་གི་ཤ། རི་དྭགས་གི་ཤ། དེ་ནས་སྲོག་ཆགས་རེ་རེ་ལ་ཤ་ལ། མི་ལ་ནུས་པ་མ་འདྲ་བ་མ་འདུག་ཤ་རེ་ལ་ནུས་པ་མ་འདྲ་བ་རེ་ཡོད། ཤ་ཁ་ཤས་ཀྱིས་ཟོས་ན། མི་གི་ད་ལྟ་གསོ་བ་རིག་པ་ནང་བཤད་པ་ཡིན་ན་གདོན་འདྲ་བོ་དང་བད་ཀན་འདྲ་བོ་དང་མཁྲིས་པ་འདྲ་བོ་དང་རླུང་གི་ན་ཚ་ལ་སོགས་པར་ཕན་དུ་ཡོད། ཤ་ཚང་མ་གི་རླུང་གི་ན་ཚ་ལ་ཕན་གི་ཡོད་མ་རེད། དཔེར་ན་མུ་གེ་ཤི་སོང་བའི་ཤ་དེ་ཚོ་གི་རླུང་གི་ན་ཚ་ལ་ཕན་གི་ཡོད་མ་རེད། འོ་དེ་ཡིན་ད་ཨ་ནི་ད་ལྟ་ཤ་ཁ་ཤས་ཅིག་གི་གནོད་གི་ཡོད་རེད། ག་རེ་གནོད་གི་ཟེར་ན་ཤ་བཙོས་ནས་ཞག་མ་མང་པོ་ཞག་མ་7་ཚ་བོ་བཞག་ཡག་ལ་ཤ་དེ་འདྲ་བཙོས་ཚར་དེ་འདྲ་བཞག་ཡག་པོ་ཤ་ཟོས་ན་མི་གི་གཟུགས་པོ་ལ་དུག་ཕོག་ནས་ན་ཡོང་གི་རེད། དེ་ཚོ་དེ་འདྲའི་སྐད་ཆ་འདྲ་བཤད་རྒྱག་མ་ཐུབ། ང་ཚོ་སྐད་ཆ་དེ་རྩ་བ་ཉིད་ནས་ཤ་ཟ་ཉན་གི་མ་རེད་ཟེར་ཡག་འདྲ་སྐད་ཆ་དེ་ནོར་འཁྲུལ་རེད། འོ། དཔེར་ན། གནའ་བོའི་སྐབས་སུ་གསོ་བ་རིག་པ་གི་སྲོལ་རྒྱུན་ནང་ནས་ཨ་རེད་ཡ། ག་རེ་གསུངས་རེད་ཟེར་ན། བོད་ཀྱི་གསོ་བ་རིག་པ་དཔལ་ལྡན་རྒྱུད་བཞིའི་ནང་ནས། རྟ་བོང་འཕྱི་བ་ལོ་ཤ་ཤ་ཆེན་དང་། འབྲི་མར་ལོ་མ་བུ་རམ་སྒོག་སྐྱ་སོགས། འོ་མ་སྐྱ་བོ་རང་བཞིན་ཟ་ཆེན་དང་། བུར་ཆང་རང་བཞིན་རླུང་ནད་ཅན་ནི་ཟས། ང་ཚོ་ད་ལྟ་ཁོང་གསུངས་པ་ལྟར་དུ་རེད། ནད་ཀྱི་གསོ་དགོས་པ་ཡིན་ན། ནད་པ་ཞིག་ཡར་གསོ་དགོས་པ་ཡིན་ན་དང་པོ་ཟས། དེ་ནས་སྨན། དེ་ནས་སྤྱོད་ལམ། མཐའ་མ་དེ་སོགས་ཀྱི་ཐབས་ཤེས་མེད་ན་དེ་ནས་གཤག་བཅོས་རྒྱག་ཡ་དང་དྲག་པོ་གི་དཔྱད་ལ་སོགས་པ། ང་ཚོ་བོད་ཀྱི་གསོ་བ་རིག་པ་ནང་སྦྱོང་རྒྱག་ཡ་མེ་བཙའ་ཡོད། གཏར་ག་རྒྱག་ཡོད་ར། དང་པོ་འདི་ཟ་མ་གི་བཅོས་དགོས། དེ་ནས་སྨན་གྱི་བཅོས་དགོས། སྤྱོད་ལམ་གྱི་ཐོག་ནས་བཅོས་དགོས། འོ་ན། མཁྲིས་པ་གི་ན་ཚ་ཟེར་ཡ་དེ་ཁ་ཐ་ཅིག་ན་མཁྲིས་ཁོག་གི་དེ་གཅིག་པོ་ཟེར་གི་མ་རེད་ད། མཁྲིས་པ་ན་ཚ་ཟེར་ཡ་དེ། མཁྲིས་པ་ན་ཚ་ཟེར་ཡ་དེ་མི་གི་ལུས་པོ་ལ་ཚད་པ་བརྒྱབ་སོང་བ། མི་གི་ལུས་པོ་ལ་མདོར་ན་ཚ་བའི་གི་དྲོད་ཚད་ཡོད་རེད་བ། དེ་གི་ཚད་གི་ལ་ཡར་བརྒལ་སོང་བ་དང་དེ་མར་ཉུང་སོང་བ་ན་ཚ་རིགས་སུ་གྱུར་པ་དེ་ལ་མཁྲིས་པ་ན་ཚ་ཟེར་གི་ཡོད་རེད། དེ་གི་མཚན་ཉིད་ལ་ཆ་ག་འདྲ་རེད་ཟེར་ན་རྣོ་བ། ཚ་བ། འོ་དེ་འདྲའི་ཅིག་གི་མཚན་ཉིད་མང་པོ་ཡོད་རེད། མེ་བསྲེགས་པ་ཚ་འབྱུང་བ་མེ་རང་བཞིན་ཉུང་ཉུང་། དེ་འདྲའི་གི་ན་ཚ་དེ་ལ་ཤ་བསིལ་མོ། རི་དྭགས་ལ་སོགས་པ་ཤ་ཟོས་ན་ཕན་ཐོགས་ཡོད་རེད། འོ་དོ་དོ། ད་ང་ཚོ་འདི་རེད་འདུག་གོ། དཔེར་ན་ཨ་རེ། བད་ཀན་གྱི་ན་ཚ་ཟེར་ཡོད་རེད་བ། བད་ཀན་གྱི་ན་ཚ་ཨ་རེ། བད་ཀན་གྱི་ཉོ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 ། ད་ང་ཚོ་འདི་ཞིག་ཉོ། ང་ཚོ་ག་ལེ་ཡིན་ག་ལེ། དེ་འདྲས་སུ་ང་ཚོ་དུས་དུས་ཚང་ལ་ཡ་དེ་འདྲས་ཆགས་འགྲོ་གི་འདུག་ངས་ང་རང་འདྲ་ཡིན་ཁ་ཅིག་ན་ད་དངོས་གནས་ང་བདེ་ཐང་གི་འདི་འདྲས་སུ་ད་ལས་ཀ་འདྲ་འཕྲོད་བསྟེན་གྱི་ལས་ཀ་འདྲ་ཞིག་ལས་ནས་ད་ལོ་12་ཟེར་རེད་འགྲོ། ཡིན་ན་ང་རང་མ་འོངས་པ་ལ་ཡ་ངའི་རེ་བ་ཆེ་ཤོས་འགྲོ་དེ་ང་དཀར་ཟས་པ་ཞིག་ཆགས་ཐུབ་ན་བསམ་གི་ཡོད། དེ་གང་ཡིན་ཟེར་ལབ་ན་དངོས་གནས་ང་རང་ད་ལྟ་ཤ་ཟ་གི་ཡོད། ང་ད་ལྟ་རང་འདི་ནས་ལུག་ཤ་ཅིག་ཟས་བྱས་ཡོང་བ་ཡིན། ཡིན་ན་ཡང་ངས་བསམ་བློ་བཏང་དུས་སྐབས་སུ་ལ་དངོས་གནས་ཚད་ལྡན་གྱི་བདེ་ཐང་པ་ཅིག་ཆགས་དགོས་ན་དཀར་ཟས་པ་ཡང་དག་པ་ཅིག་ཆགས་དགོས་ཀྱི་རེད་བསམ་གི་འདུག་དཀར་ཟས་པ་དེ་ལ་ཡང་རིགས་ཁ་ཤས་ཅིག་ཡོད། དཀར་ཟས་པ་ཕྱི་རྒྱལ་འདྲ་ཡིན་ན་དེ་ཆོས་ལུགས་པ་མ་རེད་གོ། ཕྱི་རྒྱལ་མགོ་སེར་དེ་ཚོ་གི་ནང་ལ་ཆོས་ལུགས་རྩ་ནས་ཇུས་གཏོགས་མ་བཟོ་མཁན་མང་པོ་ཡོད། ཁོ་ཚོ་བདེ་ཐང་གི་ཆེད་དུ་དཀར་ཟས་པ་ཆགས་དུས། སེམས་ཅན་དང་འབྲེལ་བ་རྩ་ནས་མེད་མཁན། ཐ་ན་འོ་མ་དང་ཞོ་ཡང་རྩ་བ་ནས་རྦད་དེ་མཐའ་གཅིག་ཏུ་སྤངས་བཞག་མཁན་དེ་འདྲས་ཀྱི་ཡང་དཀར་ཟས་པ་ཡང་དག་པ་དེ་འདྲས་ཡོད། གཉིས་པ་དེ་དེ་ནས་ཁོ་ཚོ་གི་ཞོ་དང་འོ་མ་ལ་སོགས་པ་དཀར་པོ་གི་རིགས་ཚང་མ་ཟ་ནས། མདོར་ན་སེམས་ཅན་གྱི་ཚེ་སྲོག་དང་འབྲེལ་བ་ཡོད་པའི་ཟས་རྩ་བ་ནས་མ་ཟ་མཁན་དཀར་ཟས་པ་ཡོད། དེ་ནས་ཁོ་ཚོ་གི་ནང་ལོགས་ལ་ཡང་དམར་ཟས་ཟས་ནས་ཕག་དང་ད་སེམས་ཅན་ལ་སོགས་པ་འདི་ཚོ་གི་ཤ་དམར་པོ་གི་རིགས་དེ་མི་ཟ་ནས་ཉ་ཤ་བྱ་ཤ་ལ་སོགས་པ་ཟ་ནས་ཤ་དཀར་པོ་ཟས་ནས་དེ་ཚོ་ཟ་མཁན་གྱི་དེ་འདྲའི་དཀར་ཟས་པ་ཡོད། དེ་ཡིན་དུས་ངས་བསམ་བློ་བཏང་དུས་སྐབས་སུ་ལ། ད་ང་རང་འདྲ་ཡིན་པ་ཡིན་ན་ང་ཚོ་བོད་རིགས་མང་པོ་ཅིག་གིས། བོད་ཀྱི་ད་ང་ཚོ་དེ་རྩོད་ཆགས་ཉན་གི་མ་རེད་གོ། ཁྱེད་རྣམ་པ་ཚོ་དྲ་ལམ་ལ་གཟིགས་མཁན་རྣམ་པ་ཚོ་དགོངས་པ་འཚོམས་ཉན་གི་མ་རེད། ང་རྩ་ནས་རྩོད་རྩ་ནས་རྒྱབ་སྙིང་བྲོ་གི་མི་འདུག་དེ་ནི་ང་ཚོ་ག་འདྲས་རེད་ཟེར་དུས་ཙམ་པ་ད། བོད་ཀྱི་ཤ་འདི་ཟ་ན་འཚོ་བ་འདི་ལ་བརྟེན་ཡོད་རེད་ཟེར་ཡ་འདྲ་པོ་ད། ཤ་དེ་བཙོང་ན་ཚོང་ཡར་རྒྱས་འགྲོ་གི་རེད་ཟེར་ཡ་དེ་ངས་བསམ་བཏང་དུས། ང་རང་གི་ད་ལོ་མང་པོ་ལ་ཞིབ་འཇུག་ཏུ་ཟིན་ན་ད་ཆེ་དྲགས་རྒྱུ་རེད་དེ། མང་པོ་དེ་ཡིན་ཏེ། ཤ་ཚོང་རྒྱབ་མཁན་ཚང་མ་འཚོ་བ་སྐྱོ་པོ་ཡོད་མཁན་དེ་ཚོ་གི་ད་འུ་ཐུག་ཐབས་ཟད་འདྲ་པོ་གི་ཤ་ཚོང་རྒྱབ་བསྡད་མཁན་མང་པོ་རེད་ཤག་དེ་ནི་ཤ་ཚོང་བརྒྱབ་ནས་ད་ཕྱུག་བདག་ཆགས་སོང་མཁན་དེ་ཡང་ཉུང་ཉུང་རེད་འདུག་དེ་ཡིན་དུས་མཐའ་གཅིག་ཏུ་ང་ཚོ་དངོས་གནས་ཀྱི་ད་ཅིག་ག་འདྲ་སོགས་རེད། འཚོ་བ་དེ་འདི་ལ་གཅིག་པོ་འབྲེལ་ཏེ་འདུག་བསམ་གི་མི་འདུག་ང་རང་བསམ་བཏང་ན། དེ་ནི་དེ་དགོས་ཨ། ངས་སྔོན་ལ་ང་བཤད་བཅུག་རོགས། དེ་ང་ཚོ་ཡང་རྩོད་རྒྱག་བྱ་རེད་རེད། དེ་ང་མི་སྒེར་གྱི་ང་རང་གི་ཉམས་མྱོང་རེད་གོ། དེ་ལ་རྩོད་རྩ་ནས་རྒྱབ་ཉན་གི་མ་རེད་ང་ཚོ་ལ། དེ་དངོས་གནས་དཔེ་བཞག་ན་ངས་དེ་ཟེར་ཁྱེད་རང་གིས་དེ་ཟེར་ང་གཉིས་རྩོད་རྒྱབ་ན། ལྟ་མཁན་རྣམ་པ་ཉོབ་འགྲོ་གི་རེད། རེད་རེད། ང་ལ་དེ་སྐྱོན་ཆ་དེ་ཆེན་པོ་ཡོད། ད་ང་ཚོས་མི་བཤད་དགོས་ཡ་དེ་ག་རེ་རེད་ཟེར་དུས་ཁྱེད་རང་གི་ཉམས་མྱོང་བཤད་ངས་ཉམས་མྱོང་བཤད། ཁོང་ཚོས་ཚང་མ་ལ་དེ་ཕན་ཅིག་ཐོགས་རོགས་བྱེད་དགོས་ཀྱི་ཡོད་རེད། ཁོང་ཚོས་དེ་ནས་ཉམས་ལེན་བྱེད་ཟེར་ན་ཡང་ལག་ལེན་བསྟར་དགོས་རེད་པ། ཨོ་ད་ངས་སྐད་ཆ་བཤད་རྒྱུ་དེ་ཆོ་ཅི་མི་འདུག་བསམ་ན་ཁོང་རྣམ་པ་ཚོས་བཞག་འགྲོ་གི་རེད། ཁྱེད་རང་གི་དེ་རེད་ཤག་བསམ་ན་ཉམས་ལེན་བཟོ་འགྲོ་གི་རེད། དེ་མ་གཏོགས་ང་ཚོས་འདི་ནས་རྩོད་བརྒྱབ་ན་དེ་ནི་ཏག་ཏག་བསྡད་གི་མ་རེད་པ། ང་ཚོས་དེ་ཡིན་ས་དེ་བྱས། དེ་ནས་ང་ཚོས་གཙོ་བོ་དེ། ད་ང་རང་གི་བསམ་བློ་བཏང་དུས། ཤ་ཟ་མ་ཟ་ཟེར་ཡ་དེ། ང་རང་འདྲ་ཡིན་ན། ཕལ་ཆེར་80%བྲོ་བ་གི་ཆེད་དུ་ཟ་ཤོར་འགྲོ་གི་འདུག་ད། དངོས་གནས། ད་དེང་སང་ང་ཚོ་བོད་ཐུག་གཏོང་ག་འགྲོ་དུས་བོད་ཐུག་གི་ནང་ལ་ཕན་ཐོགས་ཡ་ཟེར་ད་ཤ་གི་ཕན་ཐོགས་བསྡད་ཡ་ཅིག་ད་ནང་ལ་རུས་ཐང་འདྲ་ཡོད་ན་རུས་ཐང་འདྲ་ཡོད་ན་མ་གཏོགས། ད་ཤ་ཁོ་རང་གི་ཕན་ཐོགས་དེ་ཞེ་དྲག་ཞེ་དྲག་ཅིག་ཡོད་མ་རེད། ད་ནང་ལ་ཡིན་ལ་མེད་ལ་ཅིག་རྟེན་འབྲེལ་འདྲ་ཅིག་ཁོ་སྡིག་པ་བསགས་ཡ་འདྲ་ཅིག་མ་ཞིག་མེད་རེད། ཤ་བག་ལེབ་ཟེར་མིང་བཏགས་བཞག་དེ་ནམ་མཁའ་ལ་བཀྱག་བཞག་དུས་ཅིག་གང་ཅིག་ཡོད་མ་རེད། མཐོང་ཡ་ཡོད་མ་རེད་ཕ་ཤ། དེ་ཡིན་དུས་ད་དེ་སྣང་བ་འདྲ་ཅིག་ལ་ཤ་བག་ལེབ་ཟེར་མིང་བཏགས་བོད་ཐུག་ཤ་ཡོད་ཟེར་ལབ་ཚར་དུས་ཅིག་མི་ཚང་མས་ང་ཤ་ཡོད་འཇོག་གི་ཐུག་པ་གཏོང་བསྡད་ཀྱི་ཡོད་བསམ་བསྡད་དུས་ཁོ་རང་ད་དེ་བྲོ་བ་འདྲ་པོ་ཅིག་གིས་ཕན་བསྡད་ཀྱི་ཡོད་དེ་ན་མ་གཏོགས་དྲང་པོ་བཤད་སོང་ཤ་ཡོད་ཤ་མེད་གཉིས་ཀ་ལ་ཁྱད་པར་གང་ཅིག་ཡོད་ས་མ་རེད་ཤ་དེ་གཉིས་ཀ་ཧ་ལམ་བ་དེ་ན། དེ་ཡིན་ཚར་དུས་ང་ཚོས་ང་རང་འདྲ་ཡིན་ན་ད་བྲོ་བ་དེ་བློས་ཐོངས་གི་མི་འདུག་ཟེར་ཞུ་ཡ་དེ་རེད། དངོས་གནས་ཚེ་སྲོག་ལ་བསམ་བློ་བཏང་མཁན་ཅིག་ཡིན་པ་ཡིན་ན་དངོས་གནས་ཤ་ཟ་ཉན་གི་མི་འདུག་ད། དེ་ནས་བདེ་ཐང་ལ་མཐའ་གཅིག་ཏུ་དངོས་གནས་ཚད་ལྡན་གྱི་བདེ་ཐང་པ་ཅིག་བྱེད་དགོས་ན་དངོས་གནས་དཀར་ཟས་པ་ཆགས་དགོས་ཀྱི་འདུག་ད། གང་ཡིན་ཟེར་ལབ་ན་ཤ་དེ་ཟ་དུས་སྤྲོ་ཐུང་ཐུང་། སེམས་མ་སྐྱིད་པ། སྣང་བ་མ་སྤྲོ་བ། ཚིག་པ་ཟ་བསྡད་མཁན། ཁོག་པ་ཆུང་ཆུང་ཡིན་བསྡད་མཁན། ད་དེ་ནས་རང་གི་ཁོང་ཁྲོ་དེ་ཚོ་ཚོད་འཛིན་མ་ཐུབ་པ་ད་སྐྱ་སྐྱ་ཤ་ཆགས་ཡོང་གི་འདུག་དེ་ནས་དཀར་ཟས་དེ་ཚད་ལྡན་ཅིག་ཟ་ཡོང་དུས་སྣང་བ་དེ་དཔེ་སྤྲོ་པོ་ཆགས་ནས། ད་ང་ཚོས་ཟེར་གི་རེད་པ། སེམས་སྐྱིད་པོ་ཡོད་ན་ཚེ་རིང་གི་རེད་བཤད་གི་རེད། བྱས་ཙང་ང་ཚོ་གི་དེ་འདྲའི་དེ་ལ་དངོས་གནས་འབྲེལ་བ་ཤུགས་ཆེན་པོ་འདུག་ངས་ང་རང་ད་ད་ལྟ་དཀར་ཟས་པ་ཆགས་མ་སོང་། ངའི་བཟའ་ཟླ་མོ་དཀར་ཟས་པ་བཟོས་པ་རེད། ད་མི་ཚེ་གང་བཟོ་གི་ཡིན་ཟེར། ང་རྗེས་སུ་ཡི་རང་ཞུས་པ། ང་ཡང་མ་འོངས་པ་ཁྲིད་རོགས་གྱིས་ཟེར། དེ་ནི་ཡང་དེ་ཡིན་དུས་ང་རང་ངོས་ནས་བཤད་སོང་ན་མཐའ་གཅིག་ཏུ་དངོས་གནས་དྲང་གནས་ཤ་ཟ་དགོས་རེད་ཟེར་ཡ་དེ་ཚོ། ད་དེ་ཚོ་ལ་ཡང་དེང་སང་གི་དུས་ཚོད་ལ་དམིགས་ཡུལ་འདྲ་མི་འདྲ། རྒྱབ་ལྗོངས་འདྲ་མི་འདྲ། དེ་ནས་ཁོ་རང་རང་རང་གི་དགོས་མཁོ་དང་བསྟུན་པའི་སྐད་ཆ་ད་འདྲ་མི་འདྲ་ཡོད་ཀྱི་རེད། ཁ་ཤས་ཀྱི་དངོས་གནས་ཁོ་རང་ལ་ཕན་གི་ཡ་ཡོད་ས་རེད། ཡིན་ན་ཡང་ངས་ང་རང་གི་ད་མི་ཚེ་གི་ཉམས་མྱོང་བྱས་ན་ད་དེ་འདྲའི་འདྲ་བོ་ཅིག་ཚོད་བསྡོམས་ན། ཚད་ལྡན་གྱི་དཀར་ཟས་པ་ཅིག་བཟོ་ཐུབ་ན་ཟེར་གི་ཡོད། ད་ཡང་མ་གཏོགས་ང་ཚོ་གི་དེང་སང་ང་ཚོ་བོད་རིགས་དཀར་ཟས་པ་མང་པོ་བཟོ་གི་འདུག་སྟེ། ཕལ་ཆེར་རང་ཤི་ཡ་ལ་ཞེད་བསྡད་ཀྱི་ཡོད་ས་རེད་མ་གཏོགས་སེམས་ཅན་གྱི་ཚེ་སྲོག་ལ་བསམ་བློ་བཏང་ནས་ད་ཅིག་དཀར་ཟས་པ་བཟོ་གི་ཡོད་ས་མ་རེད་ཤག་ང་ཤི་འགྲོ་དུས་ཅིག་བཟོ་ཡོང་གི་རེད། མི་སྒེར་ལ་དཀར་ཟས་གཡག་དེ་ཚོ་གི་གདོང་ཡོང་གི་རེད། ལུག་དེ་ཚོ་གི་དཀར་ཟས་ཅིག་བཟོ་ཡོང་གི་རེད། ཁྱི་དེ་ཚོ་གི་འདྲེ་ཡོང་གི་རེད་བསམ། ཅིག་དེ་འདྲའི་འདྲ་བོ་ཅིག་སྐྲག་ནས་ཟ་བསྡད་ཀྱི་འདྲ་བོ་ཅིག་ཡིན་ན་ད་ཞེ་དྲག་ཞེ་དྲག་སེམས་ཅན་དེ་ཚོ་ལ་བསམ་བློ་ཞེ་དྲག་བཏང་གི་ཡོད་ན་མེད་ན། ང་རང་ཅང་བསམ་བློ་བཏང་བསྡད་ཀྱི་མེད་འགྲོ། དེ་ཚོ་གི་རིགས་དེ་ཚོ་གི་ད་ཧང་སང་ན། དེ་ཁ་ལག་ཟ་ས་ཅིག་འགྲོ་ན་ཞོག་ཁོག་བརྔོས་མ། ད་དེ་ནས་ཡང་བཅུད་ཡག་ཤོས་འདྲ་བོ་དེ། ག་རེ་ཟ། ལྡུམ་སྒོང་ཟེར་གི་རེད་པ། ང་ཚོས་སྤྲོ་མ་སྤྲོ་ད། ད་སྒོ་ང་ད་དེ་བརྔོས་རྒྱུ་དེ་ཅིག་ད་ཚད་གཞི་མཐོ་ཤོས་འདྲ་བོ་ཡིན་མདོག་བཟོ། དེ་མ་གཏོགས་རྩ་ནས་མི་ཟ་ཚར་ན་ནད་པ་རེད་འགྲོ་གི། དེ་བདེན་པ་རེད། དངོས་གནས་རེད། ཡིན་ན་དཀར་ཟས་པ་ཚད་ལྡན་ཅིག་བཟོ་དགོས་ན་འབྲུ་རིགས་ཀྱི་རིགས། སྔོ་གི་རིགས། ཨ་ནི་སྲན་མ་གི་རིགས། དེ་ནས་བ་དམ་གི་རིགས། ད་དེ་ཚོ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་བ་དམ་གི་རིགས་དེ་ཚོ་ཉི་མ་རེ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 ་ཟོས་ན་འགྲིག་གི་ཡོད་རེད། རྡོག་རྡོག་གུག་གུག་ཅིག་འདུག་ག་དེ་ཚོ་རྐང་རེ་རེ་ཟ་ཟོས་ན་འགྲིག་གི་འདུག་འོ་ད་མདོར་ན། དེ་ང་རང་གི་ཞུ་བསམ་ཡ་ཅིག་ད་དེ་ཡིན། དེ་ནས་ཅིག་གསུང་རོགས་གནང་། ལགས་སོ། ད་ཁྱེད་ཀྱིས་གསུངས་པ་དེ་དཀར་ཟས། སྤྱིར་བཏང་དཀར་ཟས་ཟོས་པ་ཡིན་ན་ད་ཞེ་སྡང་ཆུང་འགྲོ་ཡ་དང་། དེ་ནས་ད་ཕལ་ཆེར་སོ་སོ་མཐོ་སྒང་གི་ཁྱི་དེ་ཚོ་ར་ཤ་ཞོ་གདོང་ཡོང་གི་ཡོད་རེད། དེ་ཚོ་ཡང་དཀར་ཟས་ཟ་དེ་མིན་ནོ། རེད། ད་ང་ཚོ་སྤྱིར་བཏང་གི་ད་ལྟ་ཁོང་གིས་གསུངས་སོང་ང་། ལུག་དང་སེམས་ཅན་དེ་ཚོ་ང་ཚོ་འཛམ་བུ་གླིང་གི་ཐོག་ནས་ང་ཚོ་ནོར་ནག་དེ་ད་བརྩེ་བ་ཆེ་ཤོས་ཀྱི་སྤྱིར་བཏང་སྲོག་ཆགས་ཅིག་ཡིན་གྱི་རེད་བསམ་གྱི་འདུག་ང་རང་ཡིན་ན། ཁོ་ཕར་བརྩེ་བ་སྤྲད་ན་ཚུར་བརྩེ་བ་ཧང་སང་སྤྲད་ཐུབ་མཁན་གྱི་སེམས་ཅན་ཅིག་རེད་བསྡད་འདུག་ཁོ་ཡང་དཀར་ཟས་པ་རེད་ཤག་ཡིན་གྱི་དེ། དེ་ཡིན་ཚར་དུས་ང་ཚོ་སྤྱིར་བཏང་གི་དྲང་པོ་བཤད་སོང་ན་དེ་ཚོ་དང་འབྲེལ་བ་འདུག་བསམ་སོང་རེད་བ། ད་ཡིན་ན་ཡང་དེ། ད་ལྟ་ང་ཚོ་གོང་དུ་ཞུས་པ་ནང་ལྟར་རེད། ཐ་མག་འཐེན་བཞག་ནས་ད་ཐ་མག་གི་ཚེ་སྲོག་ལ་གནོད་པ་དང་གློ་བ་ལ་གནོད་པ་དེ་100%་རེད་བ། ད་ཅིག་ཡོངས་གྲགས་ཀྱི་རེད་བ། ང་ཚོ་ད་ཧ་གོ་བསྡད་ཀྱི་རེད་བ་དེ། ཐ་མག་འཐེན་ནས་ལོ་40་50་རེད་ཚར་མཁན་དེ་ཚོ་གློ་བུར་དུ་ཐ་མག་བཅད་བཞག་དུས་ཙམ་པ་ལ་དངོས་གནས་ཚེ་ཐུང་རུ་འགྲོ་གི་འདུག་ཟེར་ཡ་འདྲ་ཆགས་ཀྱི་འདུག་ཨ་རག་ལོ་མང་པོ་འཐུང་ཚར་མཁན་དེ་ཧོབ་ཏེ་ཁ་ཨ་རག་བཅད་བཞག་དུས་ཤི་འགྲོ་གི་འདུག་